ཡ་རྣམ་པ་ཚོ། ད་དེ་རིང་ཁ་རྩང་བཤད་པ་ནང་བཞིན་དེ་རིང་ཐད་གཏོང་ཡིན་པ་འདི་དེ་ཚིག་འཕྱི་བོ་འདྲ་ཆགས་སོང་། ཕྱི་སོ་ལ་གཅིག་སོང་། དེ་གི་འདི་ལ་དྲ་གྲོགས་རེ་ཐོན་ན་ཁོ་རྣམ་པ་ཚང་མ་སྐད་གོ་གི་འདུག་ཡེ། སྐད་གསལ་བོ་འདུག་ཡེ། ཨོ་བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། ཐུག་གི་རྣམ་པ་ཚང་མ་དགོངས་དག་ཟེར་ར་ཟེར། ང་དེ་རིང་ཁ་རྩང་བཤད་པ་ནང་བཞིན་ཆུ་ཚོད་ཏག་ཏག་ཡོང་ཐུབ་མ་སོང་། ཐུག་གི་ངའི་སྐད་ཨེ་གོ་གི། སྐད་ཆ་བཤད་ནོ་ཨེ་གསལ་གི་ཟེར་ན། མྱིང་ཏག་ཏག་ཅིག་གནང་རོགས་གྱིས་ད། གསལ་བོ་མེད་ས་རེད། སྐད་ཨེ་ཡག་གི། གསལ་བོ་ཨེ་ཡག་གི། ཨེ་གོ་གི། ཨོ་སྐྱིད་ད་གོ་གི་ཡོད་ས་རྟགས་ཟིག་རྒྱབ་ཤོག་ད། ཡ་ཡ་ཡ། དེ་གི་རྣམ་པ་ཚང་མ་ལ་ལྷག་དཀར་བཟང་ཟེར་ཡིན། དེ་རིང་གཟའ་ལྷག་པ་རེད་ཐུབ། དེ་རིང་ནི་ཁ་རྩང་ཚོ་དུས་མི་ཟིག་གཟའ་ལྷག་པ་ཟིག་ཁེལ་ཡོད་ན་མ་ཤེས་ད། དེ་གི་ལྷག་པར་དུ་དེ་རིང་དམིགས་བསལ་གི་དུས་ཆེན་ཆི་ཟིག་རེད་འདུག་ཟེར་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཚང་གི་སྐུ་ཡི་འཁྲུངས་སྐར་རེད་འདུག་དེ་གི་རིན་པོ་ཆེ་ཁོང་གི་ང་ཡང་སྐུ་ཚེ་ཡུན་རིང་བརྟན་པའི་བཀྲ་ཤིས་སྨོན་འདུན་ཅིག་ཞུ། རིན་པོ་ཆེ་འདྲ་བོ་ཡིན་ན་ང་ཚོ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་རྙབ་གི་ཕྱག་ཡིག་དང་འཕུར་གི་ཕྱག་ཡིག་ཆགས་བསྡད་ཡོད། དེ་འདི་ང་ཚོ་སུ་སོང་ཅིག་དགོས་ད་ཧ་ཅང་གི་གལ་ཆེ། བཀྲ་ཤིས་སྨོན་འདུན་འདྲ་མིན་ན་བཤད་དགོས་ད་ཧ་ཅང་གི་གལ་ཆེན་པོ་རེད། དེ་གི་གཅིག་བཤད་ནི་དེ་ཡིན། དེ་གི་རྣམ་པ་ཚང་མ་དེ་རིང་ང་འདི་ཡོང་དགོས་ཡ་གི་སྐད་ཆ་བཤད་བསམ་ཡ་དེ་སྤྱིར་བཏང་གི་རྩ་བའི་ཆ་ནས་ངས་དེ་རིང་བཤད་རྒྱུ་ངོ་མ་དེ་ཆི་ཟིག་བཤད་བསམ་སོང་ཟེར་ན། ང་ཚོ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་འགྲོ་གི་ཡོད་རེད། དེ་གི་རང་གཞན་རོགས་གསུམ་གི་ད་ཕྲག་ཐོག་ལ་བབས་པའི་འགན་ཅིག་ཡོད་རེད། འོས་བསྡུ་ལངས་ནོ་ལ་འགན་ཅིག་ཡོད་རེད། ད་འོས་འཕེན་ནོ་ལ་འགན་ཅིག་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ང་ཚོ་ད་རེས་གི་འོས་བསྡུ་གི་བརྒྱུད་རིམ་དེ་གཅིག་བཤད་དགོས་བསམ་སོང་ར། ཡིན་ན་ལ་ཙི་གེ་ཟིག་བཤད་ཀྱི་འདྲ་བོ་ཙི་གེ་ཟིག་འཁྲུག་སོང་། དེ་གི་ད་རེས་འོས་བསྡུ་འདི་གི་སྐོར་དེ་ངས་ཅིག་མཇུག་ཚགས་ཟིག་ཉག་གི་ཉོག་ཟིག་ཅིག་ཆི་འདྲ་ཆགས་གི་ཡོད་མེད་ཤེས་མ་སོང་། ཡིན་ན་ད་རེས་ངས་དང་པོ་བཤད་ཡ་དེ་ཆི་ཟིག་ཡིན་ཟེར་ན། ཨ་ནི་སྤྱི་ཟླ་10པའི་ནང་ལ་ང་ཚོ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་སྐྱབས་མགོན་རིན་པོ་ཆེ་ལ་འདི་ཟིག་ཕུལ་ཐལ་མོ། བརྟན་བཞུགས་ཟིག་ཕུལ་རྒྱུ་གི་དེའི་གི་བརྒྱུད་རིམ་གི་ནང་དུ་གཅིག་ད། ཨ་ནི་ཉེ་ཆར་རང་ང་ཚོ་གི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་དཀར་ཕྱུག་ཟེར་གོ་དེའི་དོ་དེ་ཕུ་ན་ནིའུ་ཡོག་ཡོང་འདུག་གི། དེའི་སྐབས་སུ་ག་མྱི་ཟིག་གི་སྐད་ཆ་བཤད་ནོ་དེའི་སྒང་ལ་སོ་སོ་གི་སེམས་ཚོར་ཟིག་བཤད་དགོས་བསམ་སོང་། དེ་ལྟར་བརྟན་བཞུགས་ཀྱི་སྐོར་གྱི་སྐད་ཆ་དེ་ལི་ཐང་ཨ་ནེ་ཐང་བསོད་ནམས་ཀྱི་སྐད་ཆ་བཤད་ནོ་དེའི་སྐོར་ཅིག་བཤད་དགོས་བསམ་སོང་། དེ་ཅིག་རྙིང་པ་འདྲ་བོ་ད་ཟླ་བ་གཅིག་འདྲ་ཟིག་འགྲོ་གི། ཟླ་བ་གཅིག་འདྲ་ཟིག་འགྲོ་ཡ་སྤྱི་ཟླ་10པའི་ནང་གི་རེད། ད་ཡིན་ན་དེ་ཅིག་བཤད་དགོས་གི་གལ་ཆེན་པོ་འདྲ་ང་རང་མཐོང་སོང་། ང་རང་གི་ནམ་རྒྱུན་ཤེས་ཟེར་བཤད་དགོས་ནི་མ་རེད། ད་སྤྱི་ཚོགས་དྲ་ལམ་དུ་ང་རང་གི་སྙིང་གཏམ་བཤད་ས་ད་སོ་སོ་གི་ཅིག་སེམས་ཁོང་ང་དྲན་ནི་ཚང་མ་བཤད་ས་དེ་སོ་སོ་རང་ཉིད་འདྲ་བས་ན་སྤྱི་ཚོགས་དྲ་བ་འདི་ཆགས་བསྡད་དོ། དེ་ཨིན་འདིའི་ཐོག་ད་རྒྱུན་རིང་པོ་ཟིག་ག་ཡོང་ངི་ཁ་བརྡ་ཡེད་ཐུབ་མ་སོང་། དེ་གི་བཤད་ཐུབ་མ་སོང་། དེ་ཡིན་པའི་ཆ་ནས་ད་རེས་དེའི་སྔོན་གི་ད་ང་ཚོ་གྲོས་ཚོགས་རིམ་པ་གི་ནང་ལོགས་ལ་སྐད་ཆ་མང་པོ་ཅིག་སོ་སོ་རང་ཉིད་ད་བཤད་དགོས་བསམ་རྒྱུ་གི་ཚོར་བ་མང་པོ་ཡོད་གི་གནས་ཚུལ་ཡོད་རེད། ད་དེ་ཚོ་ཅིག་རྙིང་པ་འདྲ་ཆགས་སོང་། དེ་གི་རྟ་རྒྱུག་ཚར་བདེ་བཏང་ཚར་ནི་ཟིག་ད་ལྟ་ཡང་ངས་འདི་ཞིག་ངས་ཅིག་བཤད་གི་བསྡད་ན་རྒྱུ་མཚན་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་འདུག་དེ་ཡིན་དུས་དེའི་སྐོར་དུ་མ་བཤད་པ་ཅིག་ངས་ཁ་རྩང་བརྟན་བཞུགས་ཀྱི་སྐོར་དུ་ཅིག་བཤད་བསམ་སོང་། བཤད་དགོས་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན། ཨ་འདུས་ཐང་ཟེར་ཡ་དེ་ང་ཚོ་མདོ་སྨད་གི་མི་གཅིག་རེད། དེ་ཡིན་དུས་ང་ཚོ་མདོ་སྨད་པ་ཅིག་ཡིན་པའི་ཆ་ནས། མདོ་སྨད་གི་མི་དེ་ཆི་མོ་ཟིག་ཡིན་པ་དེ་མདོ་སྨད་གིས་ཤེས་གི་ཡོད་རེད། བོད་ཆོལ་ཁ་གསུམ་ལ་ཁྱད་པར་ད་ཡོད་མ་རེད། ད་ཡིན་ན་དེའི་ནང་ནས་ཨ་ནི་སོ་སོ་རང་ཉིད་ཀྱི་ཁོངས་ཀྱི་མྱི་དེ་རང་ཉིད་ཀྱིས་ཤེས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་དུས། ཨ་ནི་ཡག་པོ་ཡེད་དགོས་ནི་ཟེར་ན་ཡག་པོ་ལས་ཀ་དེ་ཡག་པོ་བྱས་སོང་། ད་སྡུག་ཅག་ལ་ལས་ཀ་ལམ་མ་མི་འགྲོ་ནི་ཟེར། བོད་མི་རིགས་ཀྱི་རྩ་དོན་ལ་གནོད་ནི་ཟིག་ཡེད་དགོས་ན་གནོད་གོ་གི་ཟེར་གི་བཤད་དགོས་ཡ་དེ་ང་ཚོ་སོ་སོ་ལ་འགན་ཡོད་པའི་ཆ་ནས་ཨ་ནི་དེའི་སྐོར་ཅིག་གི་ཟིག་བཤད་དགོས་བསམ་སོང་། བཤད་དགོས་པའི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན། ང་ཙི་གེ་ཟིག་ངའི་ཡུ་རོབ་སྤྱི་འཐུས་ཁག་གི་སྒེར་གྱི་ཐོག་ལ་དྲ་ཐོག་ནས་ཧ་ར་སྒེར་འབྲེལ་གྱི་ཐོག་ནས་དྲ་ཐོག་ནས་ངས་སྐད་ཆ་བཤད་ཡིན། ཁོ་ད་འདྲ་ཡུ་རོབ་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་Czech Republic ཕལ་ཆེར་དེ་གི་མིང་ཁུར་ནས་ལས་ཡིན་གྱི་རེད། དེར་རྒྱུ་མཚན་ག་ཅི་ལས་རེད་ཟེར་ནས་ངས་དྲི་བ་ཅིག་དྲིས་ཡིན། ད་ཡིན་ན་ང་དྲི་ལན་དེ་སླེབས་མ་སོང་། ཡིན་ན་ཁྱད་པར་མི་འདུག་ད་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་འཐུས་ཤོར་འགྲོ་གོ་གི་ཟེར་རེད། དེ་རྒྱུ་རྐྱེན་འདིའི་ཐོག་འཐུས་ཤོར་འགྲོ་དགོས། རྒྱུ་མཚན་ཆི་ཟིག་རེད་ཟེར་ན། ལ་ཐང་ཨ་ནུ་ཚང་། བསོད་ནམས་ཨ་ནུ་ཚང་ཟེར་ར་འདི་ལ། ཨ་ནུ་ཐང་བསོད་ནམས་ཟེར་ར་འདི་ལ་སྐྱབས་མགོན་རིན་པོ་ཆེ་གི་བརྟན་བཞུགས་ཕུལ་ཡ་འགྲོ་ཡ། ད་བོད་རིགས་སྤྱི་མཐུན་ཚོགས་པ་གི་སྐུ་ཚབ་ཅིག་འགྲོ་ཐུབ་ཡ་གི་ཐོབ་ཐང་ཁོ་རེ་ཡོད་མ་རེད། ཡོད་མ་རེད་ཟེར་དགོས་རྒྱུ་མཚན་དེ་ཆི་ཟིག་རེད་ན། ཁྱོད་བླ་མ་ལ་དད་པ་མེད་ནི་ཟིག་དང་བླ་མ་ལ་གུས་བརྩི་མེད་ནི་ཟིག་མི་རིགས་ལ་འདི་དག་འདི་ཆོས་སུ་མེད་ནི་མྱི་ཅིག་གི་བརྟན་བཞུགས་ག་འདྲ་སེ་ཕུལ་གི་ཡིན། བླ་མ་ལ་བརྟན་བཞུགས་ཟེར་ནི་དེ་བླ་མ་ལ་དངོས་གནས་དྲང་གནས་གི་བླ་མ་ལ་ཡིད་ཆེས་དང་དད་པ། ཨ་ནི་ལྷག་བསམ་རྣམ་དག་གི་དམ་ཚིག་གཙང་མ་ཡིན་ནི་ཟིག་གི་བརྟན་བཞུགས་ཕུལ་གི་རེད་མ་གཏོགས་གི་རང་ཐང་གི་བླ་མ་ལ་སོ་སོ་ལ་དགོས་དུས་ཨ་ནི་བརྟན་བཞུགས་ཕུལ་ནོ་གྲྭ་པར་རྒྱུག་ཨ་ནི་མི་དགོས་དུས་ཐ་སོ་བླ་མ་ལ་ཁ་དང་སྐུར་བ་བཏབ་ནི་ཟིག་ག་བརྟན་བཞུགས་ཕུལ་ཡ་གི་ཐོབ་ཐང་དེ་ཡོད་མ་རེད། ཆོས་འཇིག་རྟེན་བྱ་བ་གང་ལ་སྤེལ་ན་དེ་གི་ཐོབ་ཐང་དེ་ཡོད་མ་རེད། དེའི་ཆ་ནས་ངས་ཅིག་བཤད་གི་ཡིན་ཟེར་དགོས་རྒྱུ་མཚན་ཅི། རྒྱུ་མཚན་ཆི་ཟིག་གི་ཟེར་ན། ངས་སྔ་ཆོད་ཀྱི་ལོ་གཅིག་གཉིས་ཟིག་གི་སྔོན་ན་ཁོ་གི་སྐོར་ངས་སྐད་ཆ་ཅིག་བཤད་ཡོད། ཁོ་གི་ང་ཚོ་གི་མྱི་ཅིག་གི་ཟེར་གི་ཟེར་རྒྱུ་མ་ཡིན་པ། ཁོ་རང་ཉིད་ཀྱི་ལག་པ་དྲང་མོ་གི་མ་ར་ཤོག་བུ་དཀར་པོ་གི་སྟེང་སྣག་ཚ་བྲིས་བཞག་རྒྱུ་གི་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་ཆི་མོ་ཟིག་བྱས་ཡོད་ད་ཆི་མོ་ཟིག་བྱས་ཡོད་ད་རྣམ་པ་ཚང་མ་གི་ཤེས་ས་རེད། ངའི་ངོ་དེབ་ནང་བྲིས་ཡོད་ལ། ཁོར་གི་ངོ་དེབ་2014་དང་2017་ཚང་མ་ལ་ཁོར་གི་རྩོམ་བྲིས་ནས་ངོ་དེབ་སྒང་བཞག་ཡོད་རྒྱུ་དེ་ཚང་མ་གི་མཐོང་རྒྱུ་ཡོད་པ་དེ་དེ་རེད། ཁྱེད་རང་ཚོ་གི་མགོ་ནས་ལྟ་བསམ་ན་ད་ལྟ་ངའི་ངོ་དེབ་ཀྱི་སྒང་བཞག་བཞག་ཡོད། ད་སྔོན་མ་བཞག་ན་ངས་མར་བླངས་མེད་དེ་ད་ལྟ་རང་ཆགས་ཡོད་རེད། གཅིག་དེ་རེད། གཉིས་ནས་དཔེ་རེ་ཆགས་ཟིག་བཞག་དཔེར་ན་དེའི་ཐ་སོ་ལ་ཁོ་དེ་མོ་ཟིག་ཡིན་ནས་ཁོ་ད་ལྟ་ཐོབ་ཐང་མེད་རེད་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ན། ང་ཚོ་སྤྱིར་བཏང་གི་གྲྭ་བ་ཟིག་གི་ངོས་ནས་ཅིག་མི་ཚེ་གང་ལ་གྲྭ་བ་མཐར་འཁྱོངས་མི་འཁྱོངས་ཟེར་དེ་མི་སོ་སོ་གི་བསོད་བདེ་བསོད་ནམས་ལ་རག་ལས་དགོས་རེད། གྲྭ་བ་ཆ་ཚང་མི་ཚེ་གང་ཟིག་ལ་ལ་བྱེད་གི་ཨ་ནི་གྲྭ་བ་གི་མི་ཚེ་གང་ཟིག་མཐར་འཁྱོངས་ནས་ཨ་ནི་འགྲོ་ཐུབ་གི་རེད། ལ་ལ་བྱེད་གྲྭ་བ་བྱེད་མ་ཐུབ། གྲྭ་བ་ལོག་གི་རེད། གྲྭ་བ་ལོག་སོང་ཡིན་ན་གྲྭ་བ་ལོག་ནི་རེད་མ་གཏོགས་དགོན་པ་ལ་ངོ་ལོག་ཡོད་མ་རེད། དགོན་པ་འདི་ཡོད་མེད་དེ་སོ་སོ་གྲྭ་ཚང་གང་བ་ཡིན། གང་གི་ཆོས་ལུགས་ཡིན་ན་གྲུབ་མཐའ་གང་ཡིན་ན་དགོན་སྡེ་གང་ཡིན་ན་དེའི་ཁོངས་ལ་སོ་སོ་གི་ནང་ནང་ཞིག་བྱས་ནས་འགྲོ་ཡ་དེ་མི་ཚང་མ་ལ་ཡོད་བཞིན་པ་ཅིག་རེད། ད་ལྟ་ཨ་ནུ་ཐང་བསོད་ནམས་ཟེར་ར་དེ་ཀིརྟི་བྱེས་པ་གྲྭ་ཚང་གི་གྲྭ་ལོག་ཅིག་རེད། དེ་འགྲོ་ས་མེད་པ་དེ་རྣམ་པ་ཚང་མ་གི་གསལ་གསལ་ཐང་ཐང་རེད། ཡིན་པ་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ཚེ་ཁོ་ཉིས་སྟོང་ད་ངས་དྲན་གི་མི་འདུག་ད་ངས་སྔ་ཆོད་སྐད་ཆ་བཤད་རྒྱུ་ན་ངས་ཉིས་སྟོང་དང་ཟླ་ཚེས་ཚང་མ་བཤད་འདུག་ད་རེས་ངས་དེ་རྒྱུན་རིང་པོ་ཟིག་གི་བརྗེད་སོང་ཟིག་ཀིརྟི་སྐྱབས་མགོན་ན་ཨ་ནི་ཀིརྟི་གི་ལྷ་སྡེ་མི་སྡེ་ཚང་མ་གི་བརྟན་བཞུགས་ཟིག་ཕུལ་ནས་ཁ་ཐུག་ལ་ཨ་ནུ་ཐང་བསོད་ནམས་གི་བརྟན་ཅིག་ཞལ་འདེབས་ཟིག་སླེབས་འོང་དུས་ཞལ་འདེབས་ཟིག་རྒྱག་གི་ཡིན་ཟེར་དུས་ཀིརྟི་བྱེས་པ་གྲྭ་ཚང་གི་དེ་ཞལ་འདེབས་དེ་བླངས་ཡོད་མ་རེད། རྒྱུ་མཚན་ཆི་ཟིག་བྱས་ནས་བླངས་ཡོད་མ་རེད་ཟེར་ན། ཁྱེད་རང་གི་ཉི་མ་དེ་རིང་ནས་སྐྱབས་མགོན་རིན་པོ་ཆེ་རྒྱལ་བ་དོན་གྱི་བདག་པོ་ལ་ཟུར་ཟ་དམའ་འབེབས་བྱེད་རྒྱུ་དང་སྐུར་བ་བཏབ་རྒྱུ་མཚམས་བཞག་ཁྱོད་ཀྱིས་བྲིས་ཟིན་པ་ཚང་མ་དེ་རིང་ནས་ནག་བསུབ་ཡིན་ཟེར་ན་ཨ་ནི་དེ་འདྲའི་ཁས་བླངས་དམ་བཅའ་ཟིག་ཡིན་ན་ཨ་ནི་སླར་ཡང་ཀིརྟི་བྱེས་པ་གྲྭ་ཚང་གི་ཨ་ནི་སྐྱིད་སྡུག་གི་ནང་ཡོང་ན་འགྲིག་གི་རེད་ཟེར་ནས་ཀིརྟི་བྱེས་པ་གྲྭ་ཚང་གི་ཁོ་ལ་དེ་བརྡ་དེ་སྤྲད་ཡོད་རེད། ཡིན་ན་ཁྱོད་ཁོ་དེ་ཁས་བླངས་ཡོད་མ། ཉི་མ་དེ་ནས་བཟུང་སྟེ་ཀིརྟི་བྱེས་པ་གྲྭ་ཚང་གི་སྐྱིད་སྡུག་ནི་རྩ་བ་ཉིད་ནས་ཡོད་མ་རེད། ངས་དེ་ཟེར་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཁ་ཉིན་ཁོ་རྡ་རམ་ས་ལ་སླེབས་པ་གི་རིགས་གཅིག་གི་དྲ་ལམ་ན་ཁོ་ཀིརྟི་བྱེས་པ་གྲྭ་ཚང་འགྲོ་གི་རེད་ཟེར་འགྲོ་གོ་གི་ཟེར་བཤད་གི་དེ་རྩ་བ་ཉིད་ནས་ཁོ་ཀིརྟི་བྱེས་པ་གྲྭ་ཚང་གི་དེ་གཡོག་ཡོད་ན་ཁོ་འགྲོ་དགོས་ན་ཐང་མ། ཀིརྟི་བྱེས་པ་གྲྭ་ཚང་ལ་རྩ་བ་ཉིད་ནས་ཁོ་འབྲེལ་བ་ཡོད་མ་རེད་ཟེར་རྒྱུ་དེ་ཡིན་ད། མེད་དགོས་ཡི་རྒྱུ་མཚན་དེ་ཁོ་གི་ལས་བྱེད་དེ་འདྲའི་ཅིག་གི་རྣམ་སྨིན་ན་དེ་ནས་ནི་ཀིརྟི་བྱེས་པ་གྲྭ་ཚང་གི་སྐྱིད་སྡུག་ནང་གི་ཧུར་བཞག་ནི་ཅིག་རེད། དེ་འདྲའི་གི་མྱི་ཅིག་གི་རྒྱལ་བ་དོན་གྱི་བདག་པོ་ལ་དེ་འདྲའི་གི་ངོ་སྐུར་འདེབས་ཡིན་འདུག་ནི་གི་མྱི་ཅིག་ཡུ་རོབ་གི་ད་འདོ་ལྷག་པ་ད་བོད་རིགས་ཚོགས་པ་ཅིག་གི་མིང་ཅིག་ཁུར་རེ་ཁོ་སྐུ་ཚབ་དེ་རེད། གི་མྱིང་ང་སླེབས་ན་ད་ང་དེ་གའི་ཡ་མཚན་འགྲམ་བྱུང་ཡ་མཚན་སོང་། རྒྱུ་མཚན་ཆི་ཟིག་རེད་ཟེར་ང་ཚོ་ས་གནས་དོན་གཅོད་སྦེལ་ཇམ་དོན་གཅོད་དང་འགན་འདི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དུས་རྒྱུན་དུ་ང་ཚོ་གི་ཁ་ཡར་བཀྱག་ན་རྒྱལ་བ་རིན་པོ་ཆེ། ཁ་མར་བཀྱག་ན་རྒྱལ་བ་རིན་པོ་ཆེ་ཟེར་ལ་མི་དུས་ཚོད་བརྒྱབ་ནས་རྒྱལ་བ་རིན་པོ་ཆེ་ལ་གནོད་སྐྱེལ་དེ་ཡོང་གི་ཡོད་རེད། ང་ཚོ་སག་གཅིག་གི་བཤད་ཤེས་གི་མ་རེད། ཁོང་ཚོ་མངོན་གསལ་དོད་པོ་ཁ་ནས་བཤད་ཐུབ་ནི་ཟིག་གི་རྒྱབ་ལོགས་ན་ཁོང་ཚོ་གི་འཆར་གཞི་ཆི་མོ་ཟིག་ཡོད་དེ་ང་ཚོ་སུ་གཅིག་གིས་རིག་ཐུབ་གི་མ་རེད། མྱི་སེམས་མྱིས་མི་རིག་ཟེར་གི། མྱི་ཁོག་ཁྱིས་མི་ལོན་ཟེར་གི་ཟིག་ཡོད་ནི་ར། ཨོ་དེ་ཡིན་དུས་ང་ཚོ་གཏམ་དཔེ་ཡོད་ནི་དེ་བཞིན་པ་ལྟ་བུ་རེད་ནི། དེ་མོ་ཡིན་དུས་ཁོ་དེ་ནས་བོད་རིགས་ཚོགས་པ་གི་འཐུས་མི་བྱས་ནས་རྡ་རམ་ས་ཡོང་གི་བཅུག་པ་ཙམ་གྱིས་ང་ཚོ་དོན་གཅོད་དེ་ཚོ་གི་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད་བསམ་གི་ཡོད། མ་འོངས་གཞིས་བྱེས་རྣམ་གསུམ་པ་ཡིན་ན་ང་ཚོ་ཡུ་རོབ་གི་སྤྱི་འཐུས་རྣམ་པ་ཡིན་ན་ཆོག་ཡུ་རོབ་སྦེལ་ཇམ་དོན་གཅོད་ཡིན་ན་སྐུ་ངོ་རྣམ་པ་ཡིན་ན། འདིའི་རིགས་འདི་ཚོ་ལ་ང་ཚོ་ཡིད་གཟབ་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ཁོ་གི་འབྲེལ་བ་བྱེད་ས་དང་ཁོ་གི་རྒྱབ་སྐྱོར་ཡིན་ན་ཁོ་གི་ཟ་རོགས་འཐུང་རོགས་ཁོ་གི་དྲ་ཐོག་གི་བགྲོ་གླེང་ཡིན་ཚ་དེ། དོལ་རྒྱལ་ཚོགས་པ་གདོན་འདྲེ་ཚོགས་པ་དང་ཁོ་འབྲེལ་བ་ཡོད་པ་དེ་མངོན་གསལ་དོད་པོ་རེད། ཁོ་ཉེ་ལམ་དྲ་ཐོག་ནས་ཁོང་ཚོ་ཐད་གཏོང་བའི་སྐད་ཆ་ཅི་རིགས་བཤད་སོང་། དོལ་རྒྱལ་གི་འདི་དོལ་རྒྱལ་ཚོགས་པ་བསྟེན་མཁན་འདི་ཚོ་ང་ཚོ་གི་རྒྱ་གར་གི་གཞུང་གི་གསང་བ་ལས་ཁུངས་ཡིན་ན་འདྲ། ཨ་མི་རི་ཀ་གསང་བ་ལས་ཁུངས་ཡིན་ན་ཚང་མ་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་སྲོག་ཉེན་ཁ་བཟོ་ན་འདིའི་རིགས་ནི་བཟོ་ནི་རེད་ཟེར་ནི། ང་ཡང་ནས་ཡང་དུ་སྐྱབས་མགོན་རིན་པོ་ཆེ་གི་ཐེངས་མ་ཁ་ཤས་ཟིག་ག་ཁོང་གི་བཀའ་སློབ་གི་ནང་གསུངས་ཡོད་བ། དེ་ང་ཚོ་བཀའ་སློབ་ཡིན་ཡང་དག་པ་མཇལ་བ་ཡོད་རེད། དེ་འདི་ང་ཚོ་དེ་ཚོ་ཐུགས་ཁུར་ཧང་སང་ཆེན་པོ་ཅིག་ང་བློ་ཕམ་ཧ་ལས་པ་བྱུང་། ཡིན་ན་སྟབས་ཡག་ལ་ཅིག་ཡག་ག་ཅིག་ལ་རྒྱ་གར་གསང་བ་ལས་ཁུངས་ཀྱི་དངོས་གནས་དྲང་ནས་རྒྱ་གར་གཞུང་མཛད་དེ་ཧ་ཅང་གི་ང་ཚོ་བོད་གཞུང་མང་གཉིས་ཀ་ལ་བཀའ་དྲིན་ཆེ་བ་ཡིན་ནི་རིགས་དེ་ད་རེས་ཁོ་མཇལ་ཁ་བཏང་མི་འདུག་བ། དེ་དངོས་གནས་དྲང་ནས་རྒྱ་གར་གཞུང་གི་གསང་བ་ལས་ཁུངས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དགོས་ཤེས་ཅིག་ཆགས་ཡོད་རེད་ད། ཁོ་གི་ཨ་ནི་ང་ཚོ་གླ་བ་ཁྱི་ཧར་ཟུག་མེད་གི་གླ་བ་སུར་ཟུག་ཡིན་ནི་ཡོང་ནི་ཨ་ནི་དྲ་ཐོག་བ་དེ་ཁ་ཧམ་པ་ཆེན་པོ་བཤད་དེ་ཨ་ནི་སྲིད་སྐྱོང་ལ་ཞྭ་མོ་ཡར་བསྐོན་གྱི་མཁན། ཁོ་གི་བསམ་གྱི་ད་སྤྱིར་སྲིད་སྐྱོང་ནག་པོ་བཟོ་དགོས་བསམ་ནས་བཤད་ཡིན་ས་རེད། ཁོ་སྲིད་སྐྱོང་གི་སྤེན་པ་ཚེ་རིང་གི་ཁོ་བཀག་སོང་། རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་མ་སོང་ཟེར། ད་ཁྱོད་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་ཐོབ་ཐང་ཁོ་རེ་ཡོད་མ་རེད། ཁྱོད་ཆི་ཟིག་ཟེར་རེ་མཇལ་གི་ཡོད་རེད། བླ་མ་ལ་ལྟ་ཁ་ནི་ཁྱོད་མེད། བླ་མ་ལ་ལྟ་ལོག་ནི་ཁྱོད་ཡོད་གི། ཁ་ནི་ཁྱོད་གཏོང་དགོས། ཁྱོད་ལ་མཇལ་ཡག་གི་ཐོབ་ཐང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཟེར་འདི་ང་ཚོ་གི་བཙན་བྱོལ་ན་ཡོད་ནི་མྱི་འབུམ་གཅིག་དང་ཕྱེད་ཀ་ཟིག་གི་ཅིག་རྩེད་མོ་རྩེ་ཟིག་འདྲ་བོ་ཅིག་སོ་སོ་ལ་དགོས་དུས་མཇལ་ཁ་ཞིག་གི་ད་སོ་སོ་ལ་མི་དགོས་དུས་ཁ་བཏང་ས་འདྲ་བོ་རྩ་བ་ཉིད་ནས་མ་རེད་ད། འདི་ལྟ་སྐོར་ཡིན་ན་ང་ཚོ་བོད་ནང་གི་བོད་མི་དེ་ས་ཡ་7ལབ་གི་འདུག་སྤྱིར་བཏང་ང་ཚོ་རྒྱུན་ལྡན་གི་བོད་མི་ས་ཡ་6ཟེར་དགོས་རེད་དེ། བོད་མི་ས་ཡ་7གི་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་བཅོལ་ས་དེ་སྐྱབས་མགོན་དོན་གྱི་བདག་པོ་འདི་ཆགས་འདུག་གསོན་པོ་གི་སྐྱབས་འཇུག་ཞུ་ས་དང་ཤི་བོ་གི་རྣམ་ཤེས་བཅོལ་ས་དེ་ཁོང་ཉག་གཅིག་ཆགས་འདུག་ང་ཚོ་ཕྱི་ལོགས་གི་བཙན་བྱོལ་ནང་ནས་མི་འབུམ་གཅིག་དང་ཕྱེད་ཀ་གཅིག་པོ་མ་རེད་ད། ཁྱེད་ཅག་གིས་སོ་སོ་ལ་དགོས་དུས་ཆབ་སྲིད་རྩེ་ས་ཟིག་དང་སོ་སོ་ལ་ནང་མི་འགྲོ་དུས་སོ་སོ་ཁ་བཏང་ཆོག་ཆོག་ཟིག་དེ་རེད་བསམ་ན་ཁྱེད་ཚོ་ནོར་འཁྲུལ་རེད། དེ་ཚོ་འཁྲུལ་ཡོད་རེད། དེ་འདི་ངས་ད་རེས་ཀྱི་ཁོ་མཇལ་ཁ་མ་བཏང་ན་རྒྱ་གར་གསང་བ་ལས་ཁུངས་ཡིན་ན་འདྲ། བདེ་སྲུང་ལས་ཁུངས་ཡིན་ན་འདྲ། འཛིན་སྐྱོང་བཀའ་ཤག་ཡིན་ན་འགོ་ཡོད་ལས་བྱེད་ཡོངས་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་གི་ཡོད། ད་ང་ཧ་ཅང་དགའ་བོ་བྱུང་། ཁོ་ཡིན་ན་དེ་གི་ཁོ་གི་ཅིག་རྫིག་པོ་འདྲ་མ་རེད་བཤད་ཡོང་ནི་དྲ་ཐོག་ལ་མ་ར་བ་དེ་གདོང་བསྟན་ནི་ཁོ་ཅིག་ཧ་ལམ་ཁོ་རྒྱ་གར་གཞུང་གི་ཁོ་སྐད་ཆ་བཤད་སྟངས་ལྟ་ན། བརྙན་གི་ནང་ལ་ཁོ་རང་གི་ཁ་པར་འདི་རེད་མ་རེད་ཁུར་རེ་ཁྱེར་ཡོང་ན་རྒྱ་གར་གི་དེའི་ཅེག་རི་པབ་ལིག་གི་རྒྱ་གར་གཞུང་ཚབ་ཆེན་མོ་དེ་ཚོ་ཅིག་ཁོ་འབྲེལ་བ་ཡིན་མདོག་སྐད་ཆ་བཤད་མྱི་གད་མོ་ལངས་རོགས་རེད་ད། རྒྱ་གར་གཞུང་གི་གཞུང་ཚབ་ཟེར་ཡ་དེ། དེ་འདྲའི་གི་ལས་ཀ་མེད་ནི་གི་ཁོམ་ད་དོ་ནི་དྲ་ལམ་མ་བ་དེ་ཅང་འགྲོ་མི་འགྲོ་བཤད་བསྡད་མཁན་ཅིག་རྒྱལ་ཁབ་ཅིག་རེད་བས། མ་རེད་པ། རྒྱ་གར་ཟེར་ཡ་དེ་མི་འབོར་དུང་ཕྱུར་14ལྷག་ཟིག་གི་ཡོད་ནི་གི་མི་འབོར་ཅིག་རེད། དེ་གི་སྐུ་གི་སྐུ་ཚབ་གསུང་གི་གསུང་ཚབ་ཐུབ་ནི་གི་མི་ཅིག་གཞུང་ཚབ་བསྐོས་ནི་ཡུ་རོབ་སྤྱི་མཐུན་ཅེག་རི་པབ་ལིག་གི་རྒྱལ་ཁབ་ནང་བཞུགས་བསྡད་ཡོད་མཁན་གི་དེ་འདྲའི་གི་མི་སྣ་ཅིག་ག་ཁྱོད་ཉི་མ་རྟག་པར་ཝ་ཚབ་ན་སྐད་ཆ་བཤད་འདུག་ས་ཟེར་རེད་ད། རྫུན་བཤད་དགོས་ན་བཤད་ཤེས་དགོས་རེད། བཤད་སྟངས་རྫུན་རྐུབ་སོ་སོ་བསྡུ་ཡོང་གི་ད། དེ་ཁོའི་ཝ་ཚབ་ནང་བལྟས་ད་རྣམ་པ་ཚང་མ་གི་ཡག་པོ་ཅིག་ལྟ་ད། ཁོའི་ཝ་ཚབ་ནང་ལ་འབྲེལ་བ་བྱེད་ས་དེ་སུ་རེད། དགའ་ལྡན་ཕོ་བྲང་ལ་མྱིག་གི་ནང་གི་ཉི་མ་འདྲ་འདྲ་བྱས་ནས་ལྡང་འདུག་ནི་ཟུར་ཟ་དམའ་འབེབས་བྱེད་འདུག་ནི་གནམ་འོག་གི་གསར་འགྱུར་གི་གཙོ་སྐྱོང་ནི་རྩ་མེད་བློ་དགའ་ཟེར་ཅིག་ཡོད། སྔོན་མ་སེ་ར་སྨད་གི་གྲྭ་ལོག་སེར་སྨད་གྲྭ་ཚང་གི་ཉི་མ་དེ་རིང་ནས་བཟུང་ཁོང་གི་སྐྱིད་སྡུག་ནང་མེད། ཁོང་ང་འབྲེལ་བ་མེད་ཟེར་ནས་གསལ་བསྒྲགས་བྱེད་རྒྱུ་དེ་ཉིད་དུ་ཁོ་གི་ཝ་ཚབ་གི་ཁོ་གཉིས་འགན་འཁྲི་ཡོད་ས་དེ་རེད་ད། དེའི་རྒྱ་གར་གསང་བ་ལས་ཁུངས་ཀྱི་དངོས་གནས་དྲང་གནས་ཀྱི་ད་རེས་ཁོ་མཇལ་ཁ་མ་བཏང་ནི་ད་ཧང་སང་ཡག་ཟིག་མེད། ཁོང་ཚོ་ཁོག་ལ་ཆི་ཟིག་ཡོད་དེ་སུས་བཤད་ཐུབ་ཀྱི་རེད། སུ་གཅིག་གིས་བཤད་ཐུབ་ཀྱི་མ་རེད་བ། འོ་དེ་རེད། རྣམ་པ་ཚང་མ་གི་ད་དངོས་གནས་དྲང་གནས་ཀྱི་དེ་ང་ཚོ་འདྲ་བ་ཡིན་ན་ད་ལྟ་འདི་སྤྱི་འཐུས་ཚོགས་གཞོན་དང་ཚོགས་གཙོ་གཉིས་ཀ་གི་གྲོས་ཚོགས་ར་བའི་ནང་ན་པར་བརྒྱབ་ཡོད་ནོ་ཚོ་རིགས་འདི་དངོས་གནས་ཀྱི་བློ་ཕམ་བྱུང་། ཡིན་ན་ཉིན་ཆར་རང་འདི་ཊི་བེད་ག་རེ་བོད་ཀྱི་རླུང་འཕྲིན་ཟེར་ར་དེ་གི་གསར་ཁང་གི་ངོས་ནས་མ་ར་ད་ལྟ་ང་ཚོ་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་གསལ་བཤད་ཅིག་བརྒྱབ་སོང་། དེ་གི་སོ་སོ་འདྲ་བོ་ཡིན་ན་དངོས་གནས་ཀྱི་ཚོགས་གཞོན་གྱི་བཤད་པ་དེ་ཡིན་ཆགས་ཡིན་བསྡད་བསྡད་ཡོད། དེ་ཡིན། དེ་གི་མ་འོངས་པ་ཡིན་ན་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་ཡིན་ན་འགྲོ། ཨ་ནི་ད་ས་ཕྱོགས་གང་ན་ད་ཡུ་རོབ་གཅིག་པོ་མ་ཡིན་པ་ཨ་རི་ཨོ་སི་ཀྲི་ལི་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡིན་པའི་དོན་གཅོད་རྣམ་པ་ཚང་གི་ མྱིག་གིས་རིག་རིག་དང་རྣ་བས་གོ་གོ་ཡི་འདུག་དགོས་རྒྱུ་ད་ཧ་ཅང་གི་གལ་ཆེན་པོ་ཅིག་རེད། ང་ཚོ་བོད་ཀྱི་ནང་ལ་བོད་པ་གི་སྤྱི་ཚོགས་ནང་ལས་འདི་འདྲའི་གི་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་དམའ་འབེབས་ཀྱིས་ད་འགྲོ་ཐག་ཉེ་མཇལ་ཁ་བཅར་གིན་ཟེར་ན་དེ་ཚོ་ཧ་ཅང་གི་ཉེན་ཁ་ཆེ་པོ་རེད། ད་ལྟ་ལི་ཐང་འདི་ཨ་ནེ་ཐང་བསོད་ནམས་ཟེར་ར་དེ་གི་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་ཟེར་རྒྱུ་དེ་ངས་ཡང་བཤད་ཅིག་བྱེད་ཀྱི་ཡིན། དེའི་དེ་ཚོ་ང་ཚོ་མྱི་གཅིག་གི་ཁོ་གི་ཅིག་འདི་ན་བཤད་གོ་གི་འདི་ན་ཟེར་རྒྱུ་ཡིན་ནི་མ་རེད། ཁོ་རང་གི་རྩོམ་གི་ནང་མར་བྲིས་བཞག་རྒྱུ་དེ་ཅིག་གི་ང་ཚོ་བཤད་གོ་རེད། རྒྱུ་རྐྱེན་དེ་ལ་བཞག་ནས་ཀིརྟི་བྱེས་པ་གྲྭ་ཚང་འདྲ་བ་ན་སྐྱིད་སྡུག་ནང་ན་ཡོད་མ་རེད་ཟེར་རྒྱུ་དེ་ངས་གསལ་བོ་བཤད་གོ། ཁར་ཉིན་ཟིག་ཡང་དྲ་ལམ་ན་ཀིརྟི་བྱེས་པ་གྲྭ་ཚང་དང་ཁོ་འབྲེལ་བ་ཡོད་གི་མདོག་མདོག་བཤད་གི་འདུག་རྩ་བ་རྡོ་རྗེ་གདན་ནས་ཡོད་མ་རེད་ཟེར་རྒྱུ་དེ་གཅིག་བཤད་གི། གཉིས་པའི་ནི་དེ་གི་དེ་དང་འདྲ་མཚུངས་རིགས་དེ་དང་འདྲ་མཚུངས་ཅིག་ཟིག་ད་ཉེ་ཆར་ང་ཚོ་ཆབ་སྲིད་བཙོན་མ་བཙོན་ཟུར་རྣམ་སྐྱིད་ལགས་ཨ་རི་ནིའུ་ཡོག་བུད་དེ་གཏམ་བཤད་དེ་དེ་ཨ་ནི་རྒད་པོ་ར་ལི་ཅན་འདྲ་འདྲ་དེ་འདྲའི་ཅིག་གི་མྱིང་ངོ་མ་ངས་ཆི་ཟིག་ཟེར་ནས་ནི་མི་ཤེས། དེ་གི་སྐད་ཆ་དངོས་གནས་ཧམ་པ་ཚ་བོ་སྐད་ཆ་ཅིག་བཤད་གི། དེའི་རྒད་པོ་དེ་གི་ཆབ་སྲིད་བཙོན་མ་གི་མདུན་ནས་ང་འདོད་པ་གང་ནི་ཟིག་མིན། ང་རང་བཙན་གི་ལྟ་བ་རྩོད་ནི་ཟིག་ཡིན། ང་ཅིག་རང་བཙན་གི་འཐབ་རྩོད་དུ་འགྲོ་ནི་ཟིག་ཡིན་ཟེར་དེ་མོའི་སྐད་ཆ་བཤད་གི། སྤྱིར་བཏང་གི་ང་ཚོ་གི་རང་བཙན་ཟེར་དེ་ང་ཚོ་བོད་མི་ས་ཡ་དྲུག་ག་ལ་ཐོབ་ཐང་ཡོད་ནི་ཟིག་ད་སོ་སོ་གི་རྩོད་ན་ཆོག་ནི་གི་འཛམ་གླིང་རྒྱལ་སྤྱིའི་ཁྲིམས་ལུགས་གི་སྒང་ནས་བཤད་ན་ང་ཚོ་ཐོབ་ཐང་ཡོད་འདུག་ནི་ཟིག་རེད། ང་ཚོ་ཚང་མ་ལ་དེ་གི་འོས་འབབ་དེ་ཡོད་རེད། ཡིན་ན་ད་ལྟ་གི་གནད་འགག་འདི་ལ་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ལོ་འདི་མོ་ཟིག་ག་འཛམ་བུ་གླིང་ལ་དཀའ་ལས་བརྒྱབ། འཛམ་གླིང་གི་རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་ལ་འབྲེལ་བ་ཡིན་ནི་བཤད་བཤད་དེ་མཐའ་མ་ངོ་མ་ང་ཚོ་ལ་འཛམ་གླིང་རྒྱལ་སྤྱིའི་སྟེང་ཡིན་ན་རྒྱབ་སྐྱོར་ཡོང་ས་ཟིག་ད་ཨ་ནི་རྒྱ་བོད་མི་རིགས་གཉིས་ཀ་འཐབ་ན་ད་གདན་ས་མར་བསྡད་དེ་གདན་གཅིག་གི་སྟེང་ནས་མདུན་ཅོག་གཅིག་གི་སྟེང་ནས་སྐད་ཆ་གྲོས་མོལ་བྱེད་ས་ཟིག་གཉིས་ཕན་དབུ་མའི་ལམ་ཟེར་གྱི་སྲིད་བྱུས་དེ་འདྲ་ཅིག་ག་བཟུང་ནས་འགྲོ་གི་ཡོད་དུས་ང་ཚོ་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་ཁོ་འདི་དབུ་མའི་ལམ་ན་ཁྱེད་ཅག་ག་བོད་པ་ཚང་མ་ཡོད་པ་ཚོས་འདོད་ན་ད་ག་རང་ཡིན། མི་འདོད་ན་ད་ག་རང་ཡིན་ཟེར་ཡོད་མ་རེད་བ། ཁོང་གི་འདི་འཆར་འགོད་དེ་མར་བཏོན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་འབེབས་བྱེད་ནོ་གི་བོད་མི་གི་འདི་ཅིག་རེད། སྲིད་བྱུས་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཨ་ནི་དེ་དང་འགལ་ནས་སྐད་ཆ་བཤད་ན་དོ་ཞག་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་གི་དེ་འདྲའི་སྐད་ཆ་བཤད་དང་ན་ང་སྤྱིར་བཏང་གི་རང་བཙན་གི་ལྟ་བ་ཁུར་ནོ་ལ་ང་གིས་ཁོ་ཅིག་བཤད་ཡ་མེད། སོ་སོ་རང་ཉིད་ཡིན་ན་དང་པོ་རྒྱ་གར་ལུང་པ་ཐོན་དུས་སོ་སོ་ཡིན་ན་རང་བཙན་མ་གཏོགས་བཤད་ཀྱི་མེད་ནི་ཟིག་ཡིན། སོ་སོ་ཡིན་ན་རང་བཙན་མཐའ་གཅིག་ཏུ་རང་བཙན་དགོས་ཟེར་ནས་ལྟ་བ་ཁུར་འདུག་མཁན་ཅིག་ཡིན། ལྷག་པར་དུ་སོ་སོ་ཉིས་སྟོང་ག་ཚོད་རེད་ཅིག་གི་ཉིས་སྟོང་ལྔ་དྲུག་ཟིག་གི་ནང་ལ་རྡ་རམ་ས་ས་གནས་གཞོན་ནུ་གི་ནང་གི་ཚོགས་མི་ཡིན་ན་སོ་སོ་ལས་འགུལ་ཐེངས་གཅིག་གཉིས་ཟིག་ག་དེའི་ཆ་ཤས་ལེན་མྱོང་། ང་ཚོ་སོ་སོ་ཡིན་ན་འདོད་པ་རང་བཙན་ལ་འདོད་པ་དགའ་ནི་ཟིག་ད་སོ་སོ་འདི་ཡི་སྤྲོ་ནི་ཟིག་ཡིན། ཡིན་ན་ལ་ང་ཚོ་གི་རང་བཙན་གི་ལྟ་བ་ཁུར་ན་རང་བཙན་རྩོད་གི་ཡིན་ཟེར་གི་རང་བཙན་རྩོད་ནི་གི་མི་སྒེར་བ་ཡིན་ན་འདྲ་ཚོགས་པ་སྐྱིད་སྡུག་ཡིན་ན་འདྲ་སུ་འདྲ་ཟིག་ཡིན་ན་ད་ང་ཚོ་མ་འོངས་གི་ཁ་ཕྱོགས་ད་རང་བཙན་རྩོད་ས་གི་རྩོད་སྟངས་དེ་འདི་མོ་ཟིག་ཡིན་ད་ཟེར། ང་ཚོ་གི་མི་མང་ཚང་མ་རང་བཙན་ལྟ་བ་ཁུར་ན་ལམ་ཁ་འདི་མོ་ཟིག་ར་ང་ཚོ་འཛམ་གླིང་རྒྱལ་སྤྱིའི་སྟེང་ལ་འདི་འདྲའི་ཅིག་གི་ཡ་ར་གོ་ས་ཟིན་ཡོད་ད་ང་ཚོ་གི་རང་བཙན་རྩོད་གི་ལམ་ཁ་འདི་མོ་ཟིག་ཡོད་གི་ཟེར། ད་ལྟ་བར་དུ་ལོ་20་རྩ་གྲངས་ཟིག་འགྲོ་གི་ང་རྒྱ་གར་ཡོང་དེའི་ནང་ལོགས་ད་ན་མྱི་རྡོག་མ་གཅིག་གི་ཚོགས་པ་སྒྲིག་འཛུགས་དང་སྒེར་བ་སུ་གཅིག་གི་ང་ཚོ་ལ་སྟོན་རྒྱུ་རག་མ་སོང་བ། དེ་ཡིན་དུས་སོ་སོ་རང་ཉིད་འདྲ་བས་ན་ད་ལྟ་ཡིན་ན་དེ་ཁ་ཞེ་གཉིས་མེད་འདུ་ཤེས་ལྷད་མེད་ཀྱི་ཐོག་གི་ལམ་དབུ་མ་ལ་ཤར་རྒྱུ་ཅིག་ཡིན་བསམ་བློ་བཏང་གི་ནས་སོ་སོ་འགྲོ་གི་ཡོད་མཁན་གི་དེ་འདྲ་ཅིག་ཡིན། ད་འདི་གི་ཁ་རྩང་གི་མི་དེ་གི་རྒྱུ་མཚན་ངས་ཁོ་ལ་བཤད་དགོས་རྒྱུ་མཚན་ཆི་ཟིག་ག་ཐུག་གོ་ད་ན། ཁོ་གི་རང་བཙན་རྩོད་ནི་ཟིན་ཚེ་ཁོ་རང་བཙན་རྩོད་ས་དེ་རྒྱ་ནག་དམར་ཤོག་ཚོགས་པ་ལ་རང་བཙན་རྩོད་གི་མི་འདུག་བ། ཁོ་དང་ཁོ་ལྟ་བུ་ད་ལྟ་རང་བཙན་ཁ་ལ་ཁྱེར་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ལ་སོགས་པ་དེ་འདྲའི་གི་རིགས་གཅིག་འདུག་བ། ད་ལྟ་འདི་ཀླུ་མཁར་བྱམས་འདྲ་འདྲ། དེ་གི་ཨ་ནེ་ཐང་ཟེར་དགོས་ནི་ན་འདྲ་འདི་ཚོའི་རིགས་གཅིག་འདུག་བ། འདི་ཚོ་གི་རང་བཙན་རྩོད་ས་དེ་ད་བོད་མིའི་སྒྲིག་འཛུགས་རེད་ད། དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་ཡབ་གཞིས་ཚང་ཟེར་ན་ད་རྣམ་པ་ཚང་མ་གི་གཟིགས་ད་དེ། ཁ་གི་ནས་མར་འོང་ནས་རང་བཙན་གི་ལྟ་བ་ཁ་རང་བཙན་རྩོད་གི་ཡོད་ཟེར་རེད་ནི་བཤད་ས་དེ་ཡབ་གཞིས་ཚང་རེད་ད། ང་ཚོ་རང་བཙན་འཕྲོག་ནི་ཡབ་གཞིས་ཚང་དང་སྐུ་སྒེར་ཡིག་ཚང་མ་རེད་ད། ང་ཚོ་བོད་གི་ས་འཕྲོག་ནི་ང་ཚོ་གི་བོད་མི་འབུམ་ཕྲག་མང་པོ་གི་ཚེ་སྲོག་འཕྲོག་ནི་དེ་རྒྱ་གུང་ཁྲན་ཏང་རེད་མི་ཡབ་གཞིས་ཚང་ད་དེ་དགའ་ལྡན་ཕོ་བྲང་མ་རེད་ད། དེ་གི་ད་ངས་ད་ལྟ་རང་བཙན་གི་ལྟ་བ་ཁུར་ནི་འདི་ཚོ། ཁ་རོ་ལ་མ་འཁོར་ར་ཁ་གྱང་ལ་འཁོར་རེ་ངུ་གི་འདུག་ཟེར་དགོས་དེ་རྒྱུ་མཚན་དེ་འདི་རེད་འདི་བྱ་ག་ད་དེའི་རྒད་པོ་དེ་གི་ཁ་རྩང་ག་རེ་བཤད་གི་འདུག་ཁོ་གི་ཐད་གཏོང་ན་དེ་རྣམ་པ་ཚང་མ་གི་གཅིག་གཟིགས་ད་ར། ངས་དེའི་སྒྲ་ཟིག་རྒྱག་ག་འཇུག་གོ། དགོངས་དག་རྣམ་པ་ཚོ། ངས་ད་ལྟ་འདི་ལ་ཡུ་ཊུབ་གི་ནང་ལ་ཚང་མ་མར་བཏང་ན་ཡང་བཏང་ཚུལ་མི་འདུག་ར། ངས་དེ་གི་ཉེས་དོན་གི་སྐད་ཆ་བཤད་རྒྱུ་ཅིག་ཡོད་གི། ཡང་དེ་ཡོང་གི་མི་འདུག། ད་འདི་མི་ཡོང་གི། ད་དགོངས་དག། ད་དེ་ངས་ཁྱེད་ཆ་བ་འདི་འདྲ་ཆགས་འགྲོ་གི། དེ་གི་དུས་ཚོད་འཕྲོ་བརླག་རེད་བྱས་ར། དེ་མིན་ནས་ཉེ་དང་གི་ཁ་རྩང་གི་ཆབ་སྲིད་བཙོན་མ་གི་ཟེར་ར། ཆབ་སྲིད་བཙོན་ཟུར་གི་ཟུར་གི་མདུན་གི་སྐད་ཆ་བཤད་ཀྱི་ཡོད་གི། དེ་གི་ད་རྡོག་རྡོག་ངས་ཁོ་གི་བརྙན་སྟོན་རྒྱུ་དེ་རྣམ་པ་ཚང་མ་གི་དྲ་ཐོག་ག་རིག་གོ་རེད། ཁོ་གི་ཆི་ཟིག་ཟེར་གོ་གི་ཟེར་ན། ད་རྒྱལ་བ་རིན་པོ་ཆེ་ལ་དངོས་སུ་ཟུར་ཟ་ཡིན་ན། ད་དགའ་ལྡན་ཕོ་བྲང་གི་ད་ང་ཚོ་བོད་པ་གི་བཙན་བྱོལ་གི་འཛིན་འདུག་ནི་དེ། ཚོགས་པ་གཉིས་ཡོད་རེད་ཟེར། གཅིག་དེ་སྐུ་སྒེར་ཡིག་ཚང་གཅིག། གཅིག་དེ་ཡབ་གཞིས་ཚང་རེད། ཨ་ནི་སྐུ་སྒེར་ཡིག་ཚང་གི་ནང་ན་ཆབ་སྲིད་འགན་དབང་ཡོངས་སུ་ཕར་རྩིས་སྤྲད་ནས། ཁ་ནས་སྤྲད་ཡིན་ཟེར་ར། ད་ལྟ་ནང་ལ་ཇུས་གཏོགས་བྱས་ཡོང་ན་འདོད་ཟེར་དུས་རྒྱལ་བ་རིན་པོ་ཆེ་ལ་ཟེར་གི་མེད་ན་དེ་སུ་ལ་ཟེར་གི་རེད། ད་མདོག་རྒྱ་འདི་རེད། ད་རང་བཙན་ཁ་ལ་ཁུར་ནི་འདི་ཚོ་མདོག་རྒྱ་འདི་རེད། ད་སྐྱབས་མགོན་རིན་པོ་ཆེ་བརྙས་བཅོས་བྱེད་དགོས་རེད་བས། སྐྱབས་མགོན་རིན་པོ་ཆེ་ལ་བརྙས་བཅོས་བྱ་ས་འགྲོ་གི་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་བརྙས་བཅོས་བྱས་ན་བོད་མི་ས་ཡ་བདུན་འདི་ལ་བརྙས་བཅོས་བྱས་ནོ་ད་གཅིག་པ་གཅིག་རྐྱང་ཡིན་ནི་རེད། དེ་ཤེས་དགོས་གི་རེད། རང་བཙན་ཁ་འཁྱེར་འདི་ཚོ་གི་འདི་བཤད་གི་ད། ད་དཔེར་བཏང་ཆགས་ཟིག་བཞག་ད་ཁ་རྩང་ཉི་དང་གི་ནིའུ་ཡོག་གི་ད་ལྟ་ཚོགས་འདུའི་སྒང་ལ་ཁ་མར་འཁོར་རེ་ནི། བོད་པ་ཚོ་སྒང་ལ་ཁྱེད་ཚོ་སྐད་འབོད་དེ་ཚ་ཡོང་གི་མི་འདུག་ཟེར། ཁྱོད་འདྲ་ཟིག་གི་སྣེ་ཁྲིད་ཁོ་ཡིན་ན་ཁྱོད་རྒྱབ་ལོགས་སུ་ཡོང་གི་རེད། ཁོ་སྐད་ཆ་བཤད་ཀྱི་ཟིག་འདུག། ངས་རྣམ་པ་ཚང་མ་གཅིག་སྟོན། སྤྱིར་བཏང་གི་ངས་གར་ཆེན་ནས་སྟོན་གི་ཡོད་ཟེར་ན། ད་ལྟ་གི་རང་བཙན་ཁ་ལ་ཁྱེར་འདུག་ནི་མྱི་དེ་ཚོ་གི་ཤེས་ཚད་ཟེར་དགོས་རེད་གོ། འདི་ཚོ་གི་བོད་གི་ཐོག་གི་རྒྱུས་ལོན་ལེན་ཚུལ་དང་གནས་ཚུལ་དེ་འདི་མི་ཟིག་ཡོད་རེད་ཟེར་ཡིན་ད། ཉིན་འདི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ན་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་འགན་དབང་། བོད་མི་རིགས་ཀྱི་འཐབ་རྩོད་བྱས་ནས་བཙོན་ཁང་ནང་འཛུལ་བྱས་དེར་ཕེབས་ནས་ཁྱེད་ཀྱི་བརྙན་ཐུང་དེ་ཚོ་པར་དེ་རྒྱལ་བ་རིན་པོ་ཆེ་སྐུ་པར་འཁྱེར་ནས་ཁྲོམ་ར་དཀྱིལ་ལ་ཐོན་པ་དེ་ཚོ་ང་རང་མིག་གིས་མཇལ་མྱོང་། དེ་ཕྱིར་དེ་ཁྱེད་ཀྱིས་དེ་རིང་ངས་མངོན་སུམ་དེ་མཇལ་བ་དེ་ལ་ངས་སྙིང་ཐག་པ་ནས་ང་རང་ཡང་ དགའ་པོ་དེ་འདི་རེད། དགའ་བོ་བྱུང་། ངས་གང་ཟིག་བསྡད་ས་ནིའུ་ཡོག་རེད་ཤག་དེ། ཁྱེད་རིགས་ད་མཚོ་སྔོན་ཞིང་ཆེན་ནས་རེད་འདུག་ལ། མཚོ་སྔོན་ཞིང་ཆེན་ནས། མཚོ་སྔོན་ཞིང་ཆེན་ངས་གོ་མཐོང་བྱས་ན་མཚོ་སྔོན་ཞིང་ཆེན་ནང་ལ་མི་འབུམ་བདུན་ཡོད་རེད་ས། འདི་ནང་ལ་བོད་པ་འབུམ་གཅིག་རེད་ས། རྒྱ་མི་འབུམ་དྲུག་སླེབས་ཚར་རེད་ས། ང་ཚོ་བོད་ཀྱི་རིག་གཞུང་དང་ཆོས་དེ་ག་འདྲ་ཅིག་ང་ཚོ་སྲུང་སྐྱོབ་བྱེད་ཐུབ་རེད་རོ། ད་འདི་ཁྱེད་རྣམ་པ་མང་པོ་ཅིག་གིས་ལབ་ཀ་ལྟ་གི་འདུག་བ། ང་ཚོ་སྐད་འབོད་བྱེད་དེ་ལས་འགུལ་བྱེད་དེ་ཁྱེད་རྣམ་པ་ཡོང་། ངས་འདི་ཁོ་སྐྲག་དགོས་འཇུག་པ་དེར་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གི་ཆབ་སྲིད་ཀྱི་རང་བཙན་ཁ་ལ་ཁྱེར་ནི་ཚོ་གི་གནས་སྟངས་འདི་འདི་མིན་ཅིག་ཡོད་རེད། འདི་ཚོ་གི་ཤེས་ཚད། འདི་ཚོ་གི་གནས་ཡོན། འདི་ཚོ་ང་ཚོ་གཏམ་དཔེ་ཟིག་ནི་ཕྱིར། ནང་ལ་བསྐོར་ན་སྟག་དང་འདྲ། ཕྱི་ལ་བལྟས་ན་ཝ་དང་འདྲ་ཟེར་རྒྱུ། ནང་ལ་བསྐོར་ན་སྟག་འདྲ་གི་སྐད་ཆ། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་དགུང་ལོ་འདི་ག་ཟིག་ཐོན་དུས། རྒྱལ་བ་རིན་པོ་ཆེའི་སྐུ་སྒེར་ཡིག་ཚང་དང་ཡབ་གཞིས་ཚང་གི་འགྲིག་མ་སོང་ཟེར་ཁ་ཧམ་པ་བཤད་དོ། ད་ལྟ་ཁོ་ཁ་ནང་ན་ཁ་ཟེར་གོ། རྣམ་སྐྱིད་ལགས་ལ་ཁྱེད་མཚོ་སྔོན་ཞིང་ཆེན་ནས་རེད་ཡ་ཟེར། ད་རྣམ་སྐྱིད་ཡོང་ས་སྐྱེ་ས་དེ་ལུང་པ་དང་ས་ཆ་གང་ཡིན་ཧ་མ་གོ་ནས་དེ་འདྲའི་ཧམ་པ་སྐད་ཆ་བཤད་དགོས་རེད། ཧ་གོ་སོང་ང་། རྒྱུ་མཚན་ཆི་ཟིག་ཡིན་ན། ང་ཚོ་ད་ལྟ་རྒྱ་ནག་གཞུང་གི་བགོ་བཤའ་བརྒྱབ་བཞག་གི་བོད་པ་གི་ཟེར་ན། ཞིང་ཆེན་བཞི་དང་རང་སྐྱོང་ལྗོངས་གཅིག་ཡོད་རེད། དུམ་བུ་བཏང་ཡོད་རེད། དཔེར་བཏང་རྣམ་སྐྱིད་འདྲ་བོ་ཆ་བཞག་ན། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་འདྲ་བོ་ཆ་བཞག་ན། སི་ཁྲོན་ཞིང་ཆེན་གི་ཁ་གཡོག་རེད་མ། མཚོ་སྔོན་ཞིང་ཆེན་གི་མངའ་གཡོག་མ་རེད། ཁོ་གི་མཚོ་སྔོན་ཞིང་ཆེན་ཟེར་ད། ད་ཁོང་ཚོ་གི་ཤེས་ཚད་དེ་དེ་མོ་ཟེར་རེད། བོད་མི་རིགས་ལ་ཁོང་ཚོ་ཤ་ཚ་གི་འདུག་ཚ་གི་མི་འདུག་མཚོ་སྔོན་ཞིང་ཆེན་གི་གང་ཟིག་ན་ཡོད་གི། མཚོ་སྔོན་ཞིང་ཆེན་གི་མི་འབོར་ག་ཚོད་འདུག་དེ་བསམ་བློ་ཡོད་མ་རེད། ཁ་གི་ད་ག་ཧམ་པ་བཤད་དེ་མི་མང་གི་ཐོག་དཀྲོག་གཏམ་གྱི་སྐོར་གོ་སོང་། ཁོ་གི་དེ་ལ་ས་ཁྱོད་མཚོ་སྔོན་ཞིང་ཆེན་ནས་རེད་ད་ཟེར། རྣམ་སྐྱིད་ལགས་ཆབ་སྲིད་བཙོན་ཟུར་མ། མཚོ་སྔོན་ཞིང་ཆེན་ནས་མ་རེད། སི་ཁྲོན་ཞིང་ཆེན་གི་མངའ་ཁོངས། རྔ་བ་རང་སྐྱོང་ཁུལ་ཟེར་རྒྱུ་དེའི་མངའ་ཁོངས་ནས་རེད། ཁུལ་ཟེར་རྒྱུ་རང་སྐྱོང་ཁུལ་ཟེར་བ་དེ་རྫོང་ཁག་13་ཡོད་རེད། དེའི་ནང་ལོགས་ལ། འོ་དེའི་ནང་ནས་འབྲོག་རྫོང་བཞི་ཟེར་གི། རྒྱ་སྐད་ཡིན་ན阿坝草地四县ཟེར་གི། རྔ་བ་རང་སྐྱོང་ཁུལ་གི་ནང་འབྲོག་སྡེ་གི་རྫོང་བཞི་ཡོད་རེད་ཟེར་གི། འོ་དེའི་ནང་གི་འབྲོག་སྡེ་གི་མྱིང་ཡོད་ས་གི་རྫོང་གཅིག་གི་ནང་གི་རྔ་བ་རྫོང་ཟེར་རྒྱུ་དེའི་ནང་ནས་རེད། གོ་སོང་ཨ། ངས་ཁོ་ལ་ལབ་གི་ཡོད་ད། ད་ལྟ་ཁོ་མཚོ་སྔོན་ཞིང་ཆེན་གི་མངའ་གཡོག་ན་མྱི་འབུམ་བདུན་ཟེར་གཅིག་མིན་མི་འདུག་ལབ་གི་ད། གད་མོ་རེད་ཡ་རེད། དཀོན་མཆོག་གསུམ། དེ་ག་ཟིག་གི་ཀླད་པ་མེད་ན་དེང་སང་འཛམ་གླིང་དྲ་རྒྱའི་དུས་རབས་འདི་གུ་གལ་གི་ནང་རྒྱོ་བོད་ཡིག་རྒྱ་ཡིག་དབྱིན་ཇི་གང་གི་ཐོག་བརྒྱབ་ན་མཚོ་སྔོན་ཞིང་ཆེན་གི་ནང་ཁུལ་ལ་འདུག་ནི་མྱི་ག་ཚོད་འདུག་ཟེར་དྲ་རྒྱ་དྲ་ཐོག་ཞིག་བརྒྱབ་དུས་མྱི་ག་ཚོད་ཡོང་གི་འདུག་མཚོ་སྔོན་ཞིང་ཆེན་གི་མངའ་འོག་ན་ཁོ་མྱི་འབུམ་དྲུག་བདུན་ཟིག་མིན་མི་འདུག་ཟེར། མཚོ་སྔོན་ཞིང་ཆེན་གི་འོག་ལ་མྱི་40000དང་ལྷག་ཟིག་ཡོད་རེད་གོ་སོང་ཨ། ཁོ་དེ་ན་བོད་པ་འབུམ་གཅིག་མིན་མི་འདུག་ཟེར། ཁོ་བཙན་བྱོལ་གི་ང་ཚོ་སྒྲིག་འཛུགས་འདྲ་བསམ་བློ། ད་གང་ལྟར་ངས་རྡོག་རྡོག་ག་རེ་ལབ་དགོས་ན་རང་བཙན་འཐབ་རྩོད་པ་དེ་ཚོ་ལ་དངོས་གནས་དྲང་གནས་གི་འདི་ག་གི་ཆུ་ཚོད་མི་ཡོང་མ་རེད། ལྷག་བསམ་རྣམ་དག་གི་རང་བཙན་རྩ་བ་མེད་པ་དེ་རྟགས་མཚན་འདི་ནས་སྟོན་ཐུབ་གི་ཡོད་རེད། གནའ་གི་ལོ་རྒྱུས་རྒྱལ་རབས་བཤད་ཡ་ད་ཀླད་ཀོར་ཀོར་ཐིག་ཡིན་པ། ད་ལྟ་གི་དུས་རབས་གི་ད་ང་ཚོ་གི་དྲ་རྒྱ་གི་ནང་ལོགས་ལ་སྔོག་བཤེར་བྱས་ལྟ་ས་ཡོད་མེད་གི་གནས་ཚུལ་གི་ད་འདི་མོ་ཟིག་གི་གནས་བབ་ཤེས་ཚར་ཡོད་རེད། མོ་ཞིང་ཆེན་གང་ནས་ཡིན། ཡོང་ས་གང་ནས་ཡིན། ས་ཆ་གང་ནས་ཡིན་མ་གི་ཐ་ན་མཚོ་སྔོན་ཞིང་ཆེན་གི་ནང་ལོགས་ལ་མི་འབུམ་དྲུག་བདུན་ཟིག་མི་ཡོད་མ། རྒྱ་འབུམ་དྲུག་ཡོད་རེད། བོད་པ་འབུམ་གཅིག་རེད། ག་རེ་ལབ་དགོས་རེད་ད། ཁྱེད་ཚང་ངས་ག་རེ་ལབ་དགོས་རེད་ད། རང་བཙན་འཐབ་རྩོད་པ་རང་བཙན་ཁ་ལ་ཁུར་ཡོང་ནི་འདི་ཚོའི་གྲྭ་མོ་ད། དེ་རིང་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་གཞོན་སྐྱེས་ཀྱི་ཀླད་པ་བཀྲུས་ནི་འདི་ད་ག་ཟིག་ཁ་ཙམ་ཟིག་དཀྲུག་ཡང་མ་གཏོགས་འདི་ཚོའི་རྒྱབ་ལོགས་ལ་ག་འདྲ་ཅིག་འགྲོ་གི་ཡོད་མེད་དེ་ཞེད་སྣང་ཧ་ཅང་གི་ཞེད་སྣང་ཚ་པོ་རེད། ངས་ངོ་མ་ཡིན་ད་རང་བཙན་ཁ་ཁྱེར་བ་དེ་ཚོ། དེ་འདི་ང་ཚོ་ཚང་མ་གི་གཟབ་གཟབ་བྱེད་དགོས་གི་འདུག་ཁ་ལ་རང་བཙན་ཁུར་འདུག་ནི་འདི་ཚོ་ལ་གཟབ་དགོས་གི་འདུག་མི་འདི་ཚོ་གི་གང་བྱུང་མི་བྱུང་སྤྱི་ཚོགས་དཀྲུག་ནི་འདྲ་མི་འདྲ་བཤད་ཡ་ཡོང་གི་འདུག་དེའི་སྒང་ལ་ཁོ་སྤྱི་ཟླ་10པ་གི་ཚེས་རིང་གཅིག་ཟིག་གི་ན་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་སྐད་ཆ་བཤད་དོ། ཚོགས་སྡེ་འདིའི་ཐོག་ཡོང་ངམ་མི་མང་གི་ནང་ལ་དེ་ཁོ་སྐད་ཆ་བཤད་གི་འདུག་འདི་ཚོའི་གྲྭ་མོ་རེད་དེ་ང་ཚོ་གི་ངོ་ཤེས་དགོས་གི་ཧ་གོ་དགོས་གི་ཟེར་གི་སྐད་ཆ་བཤད་དགོས་ངེས། སྤྱིར་བཏང་གི་མྱི་དེ་མྱིང་མི་ཤེས་གང་ཟིག་ནས་ཡིན་མི་ཤེས། ཁོ་ཨ་རི་ནིའུ་ཡོག་ལ་བསྡད་མཁན་ཟིག་ཡིན་པ་དེ་གཅིག་པོ་གི་ངས་ཤེས། ངས་བཤད་དགོས་གི་རྒྱུ་མཚན་དེ་ཁོ་དེ་འདྲའི་གི་སྤྱི་ཚོགས་ནང་ཧམ་པ་ཁྲམ་བཤད་ད་ལྟ་ཁོ་རང་བཙན་འཐབ་རྩོད་པ་ཡིན། རང་བཙན་རྩོད་ས་རེད། འོ་དེ་ཡིན། རྣམ་པ་ཚང་མ་ངས་ལ་བཤད་ཡ་དེ་ཁོ་གཉིས་འདི་ཡིན། དེ་ནས་ད་ལྟ་བཤད་ཡ་མང་པོ་ཅིག་ཡོད། ད་ཡིན་ན་ད་ཟླ་བ་མང་པོ་ཟིག་གི་དབང་གི་ད་དེ་གནས་ཚུལ་མང་པོ་ཟིག་རྙིང་པ་ཆགས་སོང་ཟིག་དེ་གི་ད་འདི་མི་ཟིག་གིས་ངས་མཚམས་འཇོག་དགོས་ནི་མ་རེད། འདི་ད་སྤྱིར་བཏང་གི་རྩ་བའི་ཆ་ནས་ངས་ད་རེས་གི་ཐད་གཏོང་དུ་ཡོང་ནི་འོས་བསྡུ་གི་སྐོར་ཅིག་བཤད་དགོས་བསམ་སོང་ར། ཡིན་ན་ཡང་ད་འོས་བསྡུ་གི་སྐོར་དེ་ད་ཅིག་ད་རེས་ད་ཆུ་ཚོད་དམ་ཆུ་ཆགས་གི་འདུག་དེ་གི་དེ་མི་ཟིག་ནི་ངས་དེ་རིང་གི་སྐད་ཆ་བཤད་མཚམས་དེ་འདི་མི་ཟིག་གི་ནས་འཇོག་གི་ཡིན། རྡོག་རྡོག་ད་ང་ཚོ་འོས་ཤོག་གི་ད་ལྟ་གི་འདི་ཁ་ཐུག་ལ་ག་རེ་ང་ཚོ་གི་བསླབ་བྱ་བླངས་བསམ་བློ་བཏང་དགོས་གི་རེད་ཟེར་ན། ང་ཚོ་ཚང་མ་གི་ང་ཚོ་ལ་འགན་ཆི་ཟིག་ཡོད་རེད་ཟེར་ན། ང་ཚོ་བཙན་བྱོལ་ལ་ཡོད་ནི་མི་འབུམ་གཅིག་དང་ཕྱེད་ཀ་དེ་ལ་འགན་ག་རེ་ཡོད་རེད་ལབ་ན། ང་རང་ཚོ་ཟེར་དགོས་རེད། ང་ཚོ་གཞིས་བྱེས་རྒྱ་ཆེ་མི་མང་གི་མགྲིན་ཚབ་པ་ཡིན་ཟེར། མགྲིན་ཚབ་པ་ཡིན་པ་དེ་ང་ཚོ་དངོས་གནས་དྲང་གནས་གི་ཧ་གོ་དོན་རྟོགས་པའི་ཐོག་ནས་ང་ཚོ་གི་མགྲིན་ཚབ་ཅིག་བྱེད་དགོས་རེད། དེ་མགྲིན་ཚབ་བྱེད་པ་ལ་ང་ཚོ་གི་བོད་མིའི་སྒྲིག་འཛུགས་དང་གནས་དགོས་གི་རེད། བོད་མིའི་སྒྲིག་འཛུགས་འདི་དང་དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་འདི་མེད་ན་ང་ཚོ་ད་ལྟ་ད་ཕ་མ་མེད་མི་དྭ་ཕྲུག་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། མི་དུ་མ་གཅིག་གཅིག་བ་མི་ཆགས་པ་དེ་ལ་འབོར་ཤོབ་བྱ་ས་ཟིག་དང་དཔུང་ངོམ་ས་ཟིག་རྩ་བ་རྡོ་རྗེ་གདན་ནས་ཡོད་མ་རེད་ཟེར། དེ་ཡིན་དུས་རྣམ་པ་ཚང་མ་ང་ཚོ་གི་ད་རེས་གི་2026གི་སྲིད་བྱུས་གི་འོས་བསྡུ་ལ་དེ་རང་གཞན་རོགས་གསུམ་མ་འགན་ནི་ཡོད་རེད། འགན་ཡོད་པ་ནང་བཞིན་གི་འགན་འཁུར་དགོས་རོགས་གོ་གི་འདུག་རང་གཞན་རོགས་གསུམ་གི་ཨ་ནི་ཁ་རྩང་ང་འགྲོ་ཡིན་ན་ཁ་རྩང་དོན་གཅོད་ལས་ཁུངས་ལ་དེབ་སྐྱེལ་བྱེད་ག་འགྲོ་ཡིན། དེ་འདི་བོད་པ་དཔེ་མང་པོ་སླེབས་འདུག་དེབ་སྐྱེལ་བྱེད་ག་སླེབས་འདུག་དཔྱ་ཁྲལ་ལག་དེབ་སྦྱིན་ག་སླེབས་འདུག་ཨ་ནི་དཔེ་དགའ་བོ་བྱུང་། ང་ཚོ་སྤྱི་ཚོགས་ལ་སོ་སོ་གི་འཚོ་བ་གཅིག་པོ་མ་ཡིན་པ། འདི་མོ་གི་འགན་འཁུར་ན་ད་དངོས་གནས་དྲང་གནས་གི་འགན་འཁུར་དགོས་རེད་ཟེར་བསམ་སོང་། དེ་ཡིན་དུས་ང་ཚོ་གི་འདི་ལ། ད་སྤྱི་འཐུས་དེ་ཚོ་ཡིན་ན་སོ་སོ་གི་ཆོལ་ཁ་གི་སྤྱི་འཐུས་དེ་ཚོ་ལ་ང་ཚོ་ཅིག་སོ་སོ་གི་ཆོལ་ཁོངས་ནས་སོ་སོ་བཤད་ཡ་གི་ཐོབ་ཐང་རེད་མ་གཏོགས་གི་ང་ཚོ་ལ་བླུག་ཡ་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དེ་ཡོང་དུས་གི་དངོས་གནས་བཤད་ན་ང་འདྲ་བོ་ཡིན་ན་སེམས་པའི་ནང་ལ་ག་རེ་དྲན་འདུག་ན་2026གི་འོས་ཤོག་གི་འདིའི་ནང་ལོགས་ལ་ང་ཚོ་གི་ད་ལྟ་གི་སྤྱི་འཐུས་གི་འོས་ཤོག་དེ་བླུག་དུས་ང་ཚོ་བོད་པ་ཚང་མ་ལ་འོས་འདྲ་མཉམ་ཟིག་དང་ཐོབ་ཐང་འདྲ་མཉམ་ཟིག་གི་ཐོག་ནས་འགྲོ་ཐུབ་རྒྱུ་གི་རེ་བ་འདྲ་བོ་ཡིན། ཡིན་ན་ཡང་ད་སྟབས་མ་ལེགས་པ་ཅིག་ལ་ང་ཚོ་སྐབས་17གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་ལྷན་ཚོགས་ཟེར་བ་འདི་གི་ཁྲིམས་བཟོ་གི་འགན་དུ་མ་འཁུར་བའི་ཆ་ནས་ད་ལྟ་ཡིན་ན་ང་ཚོ་གི་འོས་ཤོག་གི་འདྲ་མཉམ་ཆ་མཉམ་དང་ཐོབ་ཐང་འདྲ་མཉམ་མེད་པ་དེ་ང་ཚོ་ཡོངས་རྫོགས་ཀྱི་ཤེས་གསལ་རེད། དེ་ཡིན་དུས་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་འདུག་ནི་ལ་འོས་ཤོག་གསུམ་མི་རྩ་བ་ཉིད་ནས་བླུག་ཡོད་མ་རེད། འོས་ཤོག་སྲིད་སྐྱོང་གི་འོས་ཤོག་གཅིག་དང་སྤྱི་འཐུས་གཉིས་མི་བདམས་ཡོད་མ་རེད། རྒྱ་བལ་འབྲུག་གསུམ་མ་འདུག་ནི་དེ་ཚོ་ལ། སོ་སོ་གི་ཆོལ་ཁ་གི་སྤྱི་འཐུས་ཅིག་རེད། དེའི་སྒང་ང་གྲྭ་རྒྱུན་ཁག་གི་གདན་ས་ཁག་དང་གྲྭ་སེར་དེ་ཚོ་ལ་སྐུ་ཞབས་དང་ཨ་ནེ་དེ་ཚོ་ལ་གཉིས་རེ་ལ་ཐེ་བ་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་རེ་བླུག་རྒྱུ་རེད། དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་གི་ དམངས་གཙོ་ཡང་དག་པ་ཟིག་གི་ལམ་མ་བསམ་བློ་བཏང་བ་ཡིན་ན་ང་ཚོ་རྩ་བ་ཉིད་ནས་དེ་འགྲིག་ཡོད་མ་རེད། འགྲིག་མེད་ནི་དེ་སྔོན་མ་གི་ད་ལྟ་གི་བརྒྱུད་རིམ་ཟིག་ལ་བརྟེན་ནས་ད་དུས་རབས་འདི་དང་བསྟུན་ནས་འགྱུར་བཅོས་ཅིག་གཏང་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་ད་ལྟ་གི་སྐབས་17པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ཡིན་ཟེར་དགོས་འདུག་དེ་འགན་རྩ་བ་ཉིད་ནས་འཁུར་ཡོད་མ་རེད། ང་ཚོ་མི་མང་གི་རེ་སྡུག་དང་མི་མང་གི་རེ་འདུན་དང་རྩ་བ་ཉིད་ནས་སྣང་མེད་དང་ཡ་མེད་བཏང་ནས་ཡང་ད་ལྟ་གནས་སྟངས་འདིའི་སྒང་ལ་འགྲོ་དགོས་རེད། གནས་སྟངས་འདིའི་སྒང་ལ་འགྲོ་དགོས་དེ་དེ་རིང་ངས་ཞུ་འདོད་པ་དེ་ཆི་ཟིག་ཡོད་ནི་རེད་ཟེར་ན། ཆི་ཟིག་ཡིན་ཟེར་ན། ངས་གདན་ས་ཁག་གི་གཙོ་གདན་ས་གསུམ་གྱི་གཙོ་བྱས་ནས་ཨ་ནི་གྲྭ་བཙུན་སྔགས་གསུམ་གྱི་སྡེ་ཚན་དབུ་གི་ཆ་ཤས་ལེན་མི་རྣམ་པ་ལ་ངས་ཁྱེད་རྣམ་པ་ལ་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་འདི་ཕྱི་བསླུ་མེད་ཀྱིས་ནི་ངས་ཁྱེད་རྣམ་པ་ལ་རེ་བ་ཟིག་ཞུ་གི། རེ་བ་ཟིག་གི་ཆི་ཡོད་ཟེར་ན། ཁྱེད་རྣམ་པ་གི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་དང་བོད་སྤྱི་པ་ཅིག་ལ་བསམ་བློ་ཅིག་བཏང་བ་ཡིན་བཏང་གི་ཡོད་པ་ཡིན་ན། ཁྱེད་རྣམ་པ་གི་འཐུས་མི་ཟེར་ཡ་དེ་ཚོ་མ་ནོར་བ་ཅིག་སྔར་མཆོད་ནང་བཞིན་མ་ཡིན་པ་ཅིག་ཁྱེད་རྣམ་པ་གི་བསམ་བློ་ཡག་པ་ཅིག་དེ་དང་མ་ནོར་གི་འཐུས་མི་ཅིག་བདམས་རོགས་གནང་ཟེར་ཡ་ཡིན། ཁྱེད་རྣམ་པ་གི་འཐུས་མི་དེ་ནོར་སོང་བ་ཡིན་ན་ད་ལྟ་བར་དུ་ལོ་འདི་ཚོའི་རིང་ལ་ང་ཚོ་ལ་གྲོས་ཚོགས་ར་བའི་ནང་གཉིས་ཀ་བཏོན་ནི་ད་ཨ་ནི་ཁྱིམ་པ་སུན་འབྱིན་གི་ལུགས་སུ་འཇུག་ནི་དེ་ང་ཚོ་མི་སྐྱ་གི་འཐུས་མི་ཚོར་རྩ་བ་ཉིད་ནས་ཡིན་ནི་མ་རེད། སངས་རྒྱས་ཀྱི་ན་བཟའ་གོན་འདུག་ནི་དེ་ཡིན་པ་དེ་ད། བཤད་མི་དགོས་བཤད་མི་བཞག་གི་ཟེར་རྒྱུ་ཚོགས་ཐེངས་རེ་རེ་གི་སྒང་ང་ཆེས་མི་གཉིས་སྟོན་ཟིག་ཡོང་གི་འདུག་དེ་ཡིན་དུས་རྣམ་པ་ཚང་མ་གི་བསམ་བློ་ཡག་པོ་བཏང་རོགས་གནང་ཟེར་ཡ་ཡིན་ད། ཁྱེད་ཚོ་དངོས་གནས་བཤད་ན་ང་ཚོ་གི་དུས་ཚོད་གི་འགྱུར་བ་ཡིན་ན་ཅིག་པདྨ་བཀའ་ཐང་ན་དུས་ནི་མི་འགྱུར་མི་རྣམས་འགྱུར་བ་ཡིན་ན་སྤྱོད་ངན་རང་གིས་བསྒྲུབས་ནས་དུས་ངན་ཟེར། དེ་དུས་མི་ལ་བསོད་ནམས་ཉམས་གྲངས་མེད་ཟེར་ཅིག་འོ་དེ་འདྲ་བོ་ནི་སོ་སོ་གི་སྤྱོད་པ་ལོག་ནས་དུས་ཚོད་རེད་དུས་ཚོད་རེད་ཟེར་བཤད་འདུག་གི་ད། དེ་མ་ཡིན་པ་ཁྱེད་རྣམ་པ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་སངས་རྒྱས་ཀྱི་བསྟན་པ་དང་བོད་སྤྱི་པ་བསམ་གི་ཡོད་ན་འོས་ཤོག་དེ་ཡག་པོ་ཅིག་བླུག་རོགས་གྱིས་ཟེར་དེ་ངས་རེ་བ་རྒྱག་གི་ཡོད། དེ་ཡིན་དུས་དེ་མ་ཡིན་པའི་ང་ཚོ་གི་ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་ནི་ཨ་རི་དང་ཡུ་རོབ་གི་ཕྱི་རྒྱལ་གི་ང་ཚོ་སྤྱི་འཐུས་ལྔ་ཞིག་ཡོད་ར། འདི་ཚོ་ཡིན་ན་ང་ཚོ་ཚང་མ་གི་འོས་ཤོག་བླུག་དུས་དེ་ཅིག་ངའི་བློ་ཉེ་ས་ཟིག་འདི་ང་དགའ་ས་ཟིག་འདི་ངའི་གྲོགས་པོ་རེད་དེ་ངའི་ཕ་ཡུལ་གཅིག་པ་མ་ཡིན་པ་གི་ང་ཚོ་མི་དེ་གི་ད་སྔ་གི་སྤྱི་ཚོགས་ནང་ང་མི་དེ་གི་ལས་ཀ་ག་རེ་བྱས་འདུག་མི་དེ་གི་ཤེས་ཡོན་གི་རྒྱབ་ལྗོངས་ག་རེ་འདུག་མྱི་དེ་ལ་ལྷག་བསམ་ག་རེ་འདུག་གལ་སྲིད་མྱི་དེ་གི་ལས་ཀ་ཡིན་ན་འདི་གི་ནུབ་ཕྱོགས་གི་ང་ཚོ་ཡུ་རོབ་དང་འདི་ནུབ་ཕྱོགས་ཁག་ལ་ནུབ་ཕྱོགས་གི་དེང་དུས་གི་ཤེས་ཡོན་གི་རྨང་གཞི་ཅིག་མེད་ན་ང་ཚོ་ཁ་ནང་ང་རྡོ་བསྡུས་ན་འདྲ་འདྲ་ག་དུས་ཡིན་ན་ཟུར་ར་སྐད་སྒྱུར་ཟིག་ཁྱེར་བསྡད་ན་ལས་ཀ་ཆི་མོ་ཟིག་འགྲུབ་གི་ཡོད་མེད་དེ་ང་ཚོ་ད་ལྟ་ནུབ་ཕྱོགས་ལུང་པ་ན་བསྡད་ནི་ཡིན་དུས་ཚང་མ་གི་ཧ་གོ་གི་ཡོད་ར་བ། དེ་ཡིན་དུས་རྣམ་པ་ཚང་མ་གི་ང་ཚོ་གི་སྤྱི་འཐུས་ཟེར་བ་དེ་ཚོ་མ་ནོར་བ་ཟིག་བླུག་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་འདུག་ཟེར་ཡ་ཡིན། དེ་ང་ཚོ་གི་ལོ་5་གི་ནང་གི་བསླབ་བྱ་ལོ་10་གི་ནང་གི་བསླབ་བྱ་རེད། དེ་ཡིན་དུས་དེ་ང་ཚོ་ཚང་མ་ལ་འགན་ཡོད་རེད། ང་ཚོ་ཚང་མ་གི་བྱེད་ཐུབ་རྒྱུ་ཅིག་གི་ལས་ཀ་ཡིན་དུས་དེ་རེད་ཟེར་རྒྱུ་དེ་ཡིན། དེ་ནས་ད་འདི་ལ་འདིའི་འོག་ལ། ཨོ། ཕུན་ཚོགས་གཅིག་ཕུན་ཚོགས་གཅིག་ཟེར་ར་ཟིག་གི་རང་བཙན་མི་དགོས་ན་ཕ་རྒྱུག་རྒྱ་སྐྱེད་ཁྱོད་སྡུག་གྱོང་རེད་ཟེར། ད་གྲོགས་པོ། རང་བཙན་མི་འདོད་ནི་བོད་མི་ཅིག་ཡིན་པ་ཚ་བ་ལ་འཛམ་བུ་གླིང་ན་རང་བཙན་མི་འདོད་ནི་ཕལ་ཆེར་གང་ཟག་ཅིག་ཡོད་ཀྱི་མ་རེད་བསམ་གི་འདུག་མྱི་སུ་འདྲ་ཅིག་ཡིན་ན་ཁྱོད་རང་བཙན་མི་རིགས་སུ་འདྲ་ཅིག་ཡིན་ན་སོ་སོའི་རྒྱལ་ཁབ་ཤོར་ན་རང་བཙན་ཨེ་དགོས་ཟེར་ན་མི་འདོད་མཁན་མི་གཅིག་ཡོད་ཀྱི་མ་རེད་བསམ་གི། ཡིན་ན་ད་ལྟ་གི་ང་ཚོ་གི་བཙན་བྱོལ་གི་ནང་ལོགས་ལ་ད་འདི་ངས་བརྙན་བསྟན་བཞག་ནི་གི་མི་དང་མི་ལྟ་བུ་འདི་ལྟ་བུ་གི་ང་ཚོ་གི་རང་བཙན་དེ་ང་ཚོ་རྩ་བ་ཉིད་ནས་དགོས་གི་མི་འདུག་ཟེར་ཡིན་ད། ད་ལྟ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་གི་རང་བཙན་ཁ་ལ་འཁྱེར་ཡོང་ནི་དེ་ངས་ད་འདི་སྒང་ནས་བཤད་ཡིན། ད་ག་རང་ཡིན་ད། ཁོང་ཚོ་གི་རང་བཙན་རྩོད་ས་དེ་བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་རེད་མ་གཏོགས་རྒྱ་ནག་གུང་ཁྲན་ཏང་རེད་མི་འདུག་ཨ་ཟེར། ཁོང་ཚོ་ཁ་རོ་ལ་མ་འཁོར་རེ་ངུ་གི་མི་འདུག་ཁ་གྱང་ལ་འཁོར་རེ་ངུ་གི་འདུག་ངས་ལབ་གི་ཡོད། དེ་ངས་ཁ་གསོ་བོའི་ཐོག་ནས་བཤད་གི་ད་དེ་ངས་ཚིག་ཐག་ཆོད་པོ་སྒོ་ནས་ད་བཤད་ཐུབ་གི་འདུག་ང་ཚོ། ད་ལྟ་བར་དུ་བཙན་བྱོལ་ནང་ནས་ང་ཚོ་གི་རང་བཙན་གི་ལྟ་བ་ཁུར་འདུག་མཁན་ཡིན་ན་རང་བཙན་ཁ་ལ་ཁུར་འདུག་ནི་དེ་ཚོ་ག་རེ་གི། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་ཡིན་ན། དོལ་རྒྱལ་གདོན་འདྲེ་དོལ་རྒྱལ་བསྟེན་མཁན་དེ་ཚོ་ལ་འདྲ། གདོན་འདྲེ་དོལ་རྒྱལ་བསྟེན་མཁན་དེ་ཚོ་ལ། སྤྱིར་བཏང་གི་ང་ཚོ་གི་བོད་པ་གི་ལུགས་སྲོལ་ཟིག་ཡིན་ན་ལྷ་སྲུང་མ་ཟིག་ཡིན་ན་སྲུང་མ་ཡིན་ན་ད་གཞི་བདག་ཐེ་རང་ག་རེ་བསྟེན་དགོས་ན་སོ་སོ་རང་ཉིད་ཀྱི་འདི་ཟིག་བསྟེན་ནས་འགྲོ་བཞག་ན། ད་ར་དེ་རྒྱལ་བ་རིན་པོ་ཆེ་ག་ད་ཁྱོད་རང་གི་བསྟེན་མི་བསྟེན་སོ་སོར་འདི་ལ་ངས་དེ་རིགས་དབྱེ་བ་བཤད་བཞག་མ་བསྟེན་ཁྱོད་རང་གི་བསྟེན་གི་ཡིན་ན་གལ་སྲིད་ངས་ཆོས་ཞུ་ས་མ་ཡོང་གསུངས་ཡོད་རེད་མ་གཏོགས་ཁྱོད་ངེས་པར་དུ་མྱི་རེ་རེ་གི་བཀག་འགོག་གསུངས་ཡོད་མ་རེད་བ། དེ་ན་རེ་ཁྱད་པར་མེད་རེད་ད། ཡིན་ན་ད་ལྟ་གདོན་རྒྱལ་གདོན་འདྲེ་བ་ལ་གི་ཆི་ཟིག་ཡོད་ན་བོད་མི་རིགས་བཙོང་བོད་རྒྱལ་མི་རིགས་གི་ཞབས་འདྲེན་གྱི་ཨ་རི་ད་ནི་པར་ན་རྒྱ་ནག་གཞུང་ཚབ་མཉམ་དུ་ལག་པ་བཏང་ནས་འགྲོ་དགོས་ནི་འདི་ཚོ་རྒྱ་ཁྱི་ཟེར་ན་འདི་མྱིང་རྒྱ་ཁྱི་ཟེར་གི་ཡོད་རེད། འདིའི་རྒྱ་ཁྱི་མཉམ་དུ་ལག་པ་འབྲེལ་ཅོག་ཙེ་གཅིག་གི་སྟེང་ཁ་ལག་མཉམ་དུ་ཟ་ཇ་མཉམ་དུ་འཐུང་དགོས་ནི་ཟིག་གི་ལ་དེ་ག་ཁྱི་རྐྱང་ལག་འབྲེལ་རེད་ཟེར་དགོས་རེད། ད་ལྟ་ང་ཚོ་བཙན་བྱོལ་ནང་གི་རང་བཙན་ཁ་ལ་འཁྱེར་འདུག་ནི་འདི་ཚོ་ངས་ཁྱི་རྐྱང་ལག་འབྲེལ་རེད་ཟེར་གི་ཡོད་ད། དེ་གི་ད་ང་ཚོ་རང་དྲན་ཁ་ལ་ཁུར་འདུག་ནི་ཚོ་ང་ཚོ་མི་རིགས་ལ་ཤ་ཚ་གི་ཡོད་མ་རེད། ད་རྒྱལ་ཁབ་ལ་ཤ་ཞེན་ཡོད་མ་རེད། ཁྱི་སྤྱང་ངན་པ་ལག་འབྲེལ་རེད་ཟེར་གི་ཡོད་གོ། དེ་ངས་དངོས་གནས་དྲང་ནས་བཤད་དགོས། ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་གི་ལྟ་དེ་རྣམ་པ་ཚང་མ། ཁོང་ཚོ་གི་རྒྱབ་ལོགས་ལ་རྒྱུག་འདུག་ནི་ད་ཁོང་ཚོ་ལ་རོགས་པ་བྱས་ནི་ད་ཁོང་ཚོ་ཟ་རེས་འཐུང་རེས་དེ་ཚོ་ཡེད་ནི་གི་མི་རེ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 ་གི་རྒྱབ་ལྗོངས། ང་ཚོ་བཙན་བྱོལ་ནང་ན་མི་འབུམ་གཅིག་དང་ཁྲི་ལྔ་དྲུག་ཟིག་མིན་ད་བྲིན་ཁ་མི་ཞོག་ས་ཟིག་དང་ངོ་མི་ཤེས་ས་ཟིག་ཡོད་ནི་མ་རེད། མི་རེ་རེ་གི་རྒྱབ་ལྗོངས་དང་མི་དེ་གི་ཁོར་ཡུག་དང་མི་དེ་གི་ནམ་རྒྱུན་གི་ཟ་རེས་འཐུང་ས་ཡོད་ས་དང་དཔུང་བ་མཉམ་འབྲེལ་ཡོད་ས་སུ་རེད། ད་ང་ཚོ་མི་ཤེས་ས་ཟིག་རྩ་བ་རྡོ་རྗེ་གདན་ནས་ཡོད་མ་རེད། ཨོ་དེ་རེད། ངས་དེའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གཞོན་སྐྱེས་ཚང་མ་གི་མགོ་མ་འཐོམ་ཡ་ཆེད་དེ་བཤད། ངའི་སེམས་མ་དྲན་ནོ་བཤད་གི་ཡོད། དེ་ཡིན་ད། ཨོ་དེ་འདྲའི་ཅིག་རེད། རྣམ་པ་ཚང་མ་དེ་གི་ད་དེ་རིང་ངས་ཕལ་ཆེར་འདི་མཚམས་འཇོག་ཆོག་དེ་ནས་ཡང་ང་འདི་ན་ཅིག་བཤད་རྒྱུ་ཟིག་ཆི་ཟིག་ཡོད་གི་རེད་ཟེར་ན། ད་ཁ་རྩང་ཟིག་འདི་མགོ་ངས་སྐད་ཆ་མ་བཤད་ན་བརྙན་ཟིག་བཏང་ཡིན། འདིའི་འོག་དེ་ལ་མྱི་ཟིག་གི་མཆན་གི་ནང་ལ་འདི་ཟིག་བརྒྱབ་འདུག་ཨ་ནི། མཆན་ཟིག་བརྒྱབ་ཤག་མཆན་བརྒྱབ་ནི་མ་ཡིན་པ་ཡི་གེ་ཟིག་གི་ཤོག་ལྷེ་ཟིག་གི་སྒང་ཡི་གེ་བྲིས་ནས་ཁོ་གི་བཏང་ནི། དེ་ལ་དཔའ་ཟིག་བསྐུར་བཞག་འདུག་ར། དེ་ཡིན་དུས་ངས་དེ་ལ་གཅིག་ཟེར་དགོས་བསམ་སོང་། དེ་ཆི་ཟིག་གི་ངས་ཟེར་དགོས་བསམ་སོང་ཟེར་ན། འོ་འདི་སྐུ་ངོ་སྲིད་སྐྱོང་གི་དཔའ་དེ་སྒང་ང་བཞག་ན་འོག་ལ་ཡི་གེ་ཟིག་འདི་རིགས་བཏང་འདུག་དེ་མི་བསད་ཁྲག་སྦྱོར་འབྲེལ་བའི་མི་ངན་ཞིག་རྒྱུ་ནོར་ཧམ་ཟ་བྱེད་མཁན་ཇག་པ་ཞིག་ཟེར་ནས་བྲིས་འདུག་ར། ད་ཁྱོད་ད་ལྟ་བར་དུ་འདི་ཟེར་ནི་རིགས་གཅིག་ཡོང་ད་རེད་ནི་ཁུངས་ཟིག་སྐྱོན་རྒྱུ་ཡོད་མ་རེད། ཁྱོད་རང་ལ་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་སེམས་ལོག་ལ་ཅིག་ན་ཚ་ངན་པ་ཅིག་ད་ཁྱོད་དེ་འདྲའི་གི་སྙིང་འཁྱག་ཁྱོད་ཁུངས་སྐྱེལ་ཟིག་ཡོད་ན་ཁྱོད་རང་གདོང་པ་སྟོན་ཤོག་ཟེར་ཡིན་ད། གདོང་པ་སྟོན་ཤོག་ད་ཨ་ནི་ང་ཚོ་བཤད་ན་ཆོག་གི། སྲིད་སྐྱོང་ཁོ་རང་གི་ཤོད་ན་ཆོག་གི། དེ་ཐུག་ས་ཟིག་ད་བཤད་ས་ཟིག་བཤད་ཀྱི་ཡོད་རེད། དེ་མ་གཏོགས་གི་ངོ་གདོང་རིག་ཡ་མེད་ནི་རྒྱབ་ལོག་ཟིག་ནས་བསྡད་དེ་བཤད་བསྡད་ན་དེ་ལ་ཡ་ཆེ་ནི་ཡོད་མ་རེད། ཡིན་ནའི་ཁྱོད་རང་གི་སྤྱང་མདོག་ཁོ་མ་མཆིས་ད་ཟེར། ངས་ཁྱོད་རང་གི་ཁྱོད་སེ་བོ་སྤྱང་པོ་ཡིན་མ་ཟེར་མ་གཏོགས་གི་ཁྱོད་བསྡད་ས་ད་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་རེད་འདུག་ད་དེ་མི་ཟིག་གི་ངས་ཁྱོད་མཚམས་བཞག་ར། ཁྱོད་རང་རྒྱབ་ལ་སངས་རྒྱས་ཀྱི་ན་བཟའ་ཟིག་གོན་པ་ཡིན་པ་དེ་གཏན་འཁེལ་གི་འདུག་དྲ། དེ་འདི་ཁྱོད་རང་གི་བཞུགས་མཆོད་རྣམ་གསུམ་གི་ཅིག་ཤེས་གི་ཡོད་ན་ཧ་ར། ནམ་རྒྱུན་གི་དངོས་གནས་གྲྭ་ཚང་གི་ནང་གི་བསྡད་ད་གྲྭ་ཚང་གི་སྐོར་དག་ཡག་ཆེད་དུ་ཉི་མ་གཅིག་གི་ཅིག་ལྷག་བསམ་རྣམ་དག་གི་སྦྱོར་དངོས་རྗེས་གསུམ་ཚང་ནས་གི་སྨོན་ལམ་རེ་རྒྱག་མ་ཐུབ་ན་ལ་སྤྱི་ཚོགས་དྲ་ལམ་ཁག་དེ་འདྲའི་མ་བཤད་ཀྱི་ཡིན་ན་མ་གཏོགས་གི་དངོས་གནས་དྲང་ནས་སྐོར་ཟེར་ཡ་དེ་ཞེད་སྣང་ཚ་བོ་ཡོད་རེད་དོ། ཁྲོ་ཆུ་རི་ལ་བཞུར་ད་ཁྲོ་ནི་ལྕགས་ཀྱི་རི་ལ་བཞུར་ད་ཁྲོ་ཆུ་འཇམ་པར་དགོས་ཟེར་ཡ་ཅིག་གཏམ་དཔེ་ཅིག་ཡོད་རེད། དེ་རེད། དེ་ནི་ཐུགས་གཟབ་ཞིབ་མོ་ཐང་མ་གཏོགས་དགེ་ལ་ཨ་ཁུ་ཆོས་རྒྱལ་འགྲོ་དུས་ཁྱོད་གུ་ཡངས་ཡོད་མ་རེད་དོ། དེ་ཡིན་ད། དེ་གི་རྣམ་པ་ཚང་མ་ལ་བདེ་མོ་ཟེར་ཡིན། དེ་གི་རྗེས་གི་ཁོམ་པ་བྱུང་ན་ཡང་ངས་ད་སྲིད་སྐྱོང་གི་སྐོར་ད་དེ་གི་སོ་སོ་དབུ་ནང་ནས་དེ་སྐོར་ལ་གཅིག་སྐད་ཆ་བཤད་གི་ཡིན། དེ་རིང་དེ་ཙམ་པ་ཡིན། རྣམ་པ་ཚོ་ཚང་མ་ཨ་ནི་ཚེ་རིང་ལོ་བརྒྱ་ཟེར་ཡིན།